ལགས་སོ། ཨ་ནི་ངས་དང་པོ་དེ་ལ་ང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚབ་ཞུས་ནས་ཨ་ནི་ད་ལྟ་དེ་ང་ཚོ་ཐད་གཏོང་གི་གཟིགས་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་འཚམས་འདྲི་ཅིག་ཞུ་འདོད་ཅིག་བྱུང་སོང་། འདི་མཉམ་པོ་ལ་ང་ཚོ་ཨ་ནི་འདུག་བྱས་ནས་སྐར་མ་ཁ་ཤས་ཤིག་རྗེས་ལུས་ཐེབས་སོང་། འདི་ལ་དགོངས་སེལ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལུང་པ་དེ་ནང་མི་ཚང་མ་ལ་ལས་ཀ་འགྲོ་གི་ཡོད་ཙང་ལས་ཀ་བྱས་ལ་ཅིག་འཛོམས་ཨེ་འདྲ་ར་བྱེད་ཐོག་ནས་ཏོག་ཙམ་ཅིག་དུས་ཚོད་དང་ཏག་ཏག་ར་ཞིག་བསྡད་ཀྱི་མི་འདུག་འདི་ལ་ལྷན་རྒྱས་ཚང་མ་ལ་དགོངས་དག་ཐུགས་བདེན་ཅིག་ཞུ་ཡ་ཆབས་ཅིག་ད་དེ་རིང་འདི་ལ་ང་ཚོ་སྤྱིར་བཏང་གི་ང་ཚོ་ཐད་གཏོང་ཨེ་འདྲ་ཅིག་མང་པོ་ཞེ་པོ་ཅིག་འགྲོ་ཡ་གི་ལུགས་སྲོལ་དང་དེ་འདྲའི་ར་བ་ཅིག་མེད། ཡིན་གཅིག་མིན་གཅིག་ཅིག་བཅར་དགོས་ན་མ་གཞི་བཅར་གི་མེད། ཨ་ནི་དེ་རིང་འདི་ལ་གལ་ཆེ་དོན་ཆེ་བྱས་ནས་ཨ་ནི་ལྷན་རྒྱས་ཚོ་ང་ཚོ་མི་མང་ཚང་མ་ལོ་ལ་མ་བཅར་རང་བཅར་ར་ཞིག་ཁེལ་སོང་། གང་ཡིན་ཟེར་ན་ཉེ་ཆར་དུ་བ་ལ་ད་ལྷན་རྒྱས་ཚང་མ་ལ་མཁྱེན་གྱི་ཡོད་རེད། ཨ་ནི་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་སྐོར་ཞུས་མོ་ག་བྱས། དེ་འདི་ནང་ལོགས་ལ་ང་ཚོའི་གི་ད་དེ་ལ་ང་ཚོ་ཚོགས་པ་ཡོད་ན་དེ་མེད་ན་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རེད། ཨ་ནི་ཉེ་ཆར་དུ་བ་ལ་ད་ཉི་མ་གཉིས་སྔོན་ལ། དགོང་དག་ཕྱག་ཚོད་10་པ་ལ་ཁོ་རང་རྣམ་པ་གིས་ཨ་ནི་ངོ་དེབ་ནང་ལོགས་ལ་ཨ་ནི་ད་ལྟ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཨ་ནི་གཞན་དག་དེ་ལ་ཨ་ནི་ཁོ་ཚོས་ཀྱི་ངོས་ལེན་ཡོད་གསུངས་པ་དེ་ལ་ད་འདི་ང་ཚོའི་གི་མི་མང་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོགས་ལ་ཨ་ནི་འདུག་བྱས་ན་ང་ཚོས་ཀྱི་ཅིག་གསལ་བཤད་རོགས་ཞིག་མ་བྱས་ནས་ཨ་ཁོ་དེ་ཏག་ཏག་བསྡད་ས་མ་རེད། འདི་ལྷན་རྒྱས་ཚང་མ་ལ་གི་དངོས་ཡོད་གནས་ཚུལ་དེ་མཁྱེན་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ང་ཚོ་རོ། འདི་བྱས་བྱས་ཐོག་ནས་ཨ་ནི་ང་ཚོ་དེ་རིང་འདི་ལ་ཨ་ནི་ཐད་གཏོང་བཅར་ཡ་གི་རྒྱུ་མཚན་དེ་ཡིན། ད་དེ་རིང་གི་ཐད་གཏོང་དེ་དང་པོ་དེ་ལ་འགོ་བཙུགས་སྟངས་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་གི་བཀའ་མོལ་ནས་བྱེད་ཆེད་འགོ་བཙུགས་ཡིན། ད་ཁོ་རང་རྣམ་པ་གིས་ད་ལྟ་དེ་ལ་ཐག་གཅོད་གནང་ཡས་དེ་ལ་ཨ་ནི་དེ་ད་ལུང་པ་འདི་གི་ཨ་ནི་ཅིག་ག་ལ་དེབ་སྐྱེལ་བྱེད་ཡ་བྱོས་ར་501c3་ཞུ་རེད་བ། འདི་གི་དོན་དག་ལ་ད་ང་ཚོའི་གི་ག་རེ་ཡིག་ཆ་ཡོད་ན། འདི་ཚང་མ་ལ་འཁྱེར་ཤོག་ཟེར་ནས་ཕྱོགས་གཉིས་ཀ་ལ་འཁྱེར་ཤོག་ཟེར་ནས་ཨ་ནི་ང་ཚོ་གིས་འདུག་བྱས་ནས་ཨ་ནི་ཕུལ་མ་སོང་། ཨ་ནི་འདུག་བྱས་ནས་ཁོ་རང་རྣམ་པ་གཅིག་ཐག་གཅོད་བྱེད་ཡ་གི་རྒྱུ་མཚན་གཅིག་འདི་རེད་ཤག་ད་འདིའི་སྐོར་དང་པོ་དེ་ལ་ཚིག་གཅིག་གཉིས་ཞུ་འདོད་ཅིག་བྱུང་སོང་ར། ཁོ་རང་རྣམ་པ་གིས་ད་ལྟ་ཨི་མེལ་འབྱོར་སོང་ར། ད་ང་ཚོའི་གི་གཅིག་དུ་ག་ཞུ་རེད། ད་གཅིག་ཡར་མར་ཕྱག་བྲིས་བཏང་ཡ་དེ་འདྲ་མང་པོ་ཞུ་བྱས་ཙང་གཅིག་དང་གཉིས་ཚེས་གྲངས་འདི་དྲན་གྱི་མི་འདུག་ཡིན་པ་ཡིན་ནའི་ང་ཚོའི་གི་ད་ལྟ་བཀའ་མོལ་ནང་ལོགས་ལ་ལྷན་རྒྱས་ཚོ་ལ་ཨ་ནི་བཀའ་འདྲི་གནང་ཡ་སོགས་པ་དང་དེ་འདྲའི་གལ་ཡོད་ན་རོ་ཨ་ནི་གནང་རོགས་གནང་། གལ་སྲིད་ཁྱེད་རང་རྣམ་པ་ལ་ཅིག་ག་ལབ་རེད། ང་ཚོའི་གི་ཤོག་གུ་དང་ཨེ་འདྲ་སྤྱན་འབུལ་ཞུ་དགོས་ཐུག་ན་ཞུས་ཆོག་རོ། ད་དེ་ལ་ཚང་མ་ལོ་བེད་ཁོ་ར་ད་ཅིག་དུས་ཚོད་ཀྱི་རྐྱེན་གྱིས་ཨ་ནི་ཞུ་བ་ཅིག་རིང་པོ་ཡིན་ཞུ་ཐུབ་མི་འདུག་ཨ་ནི་དེ་འདྲ་བྱེད་དོན་ན་ཁོ་རང་རྣམ་པ་གིས་ད་ང་ཚོ་ལ་ཨི་མེལ་བཏང་པ་རེད། བཏང་དུས་བ་ནས་ང་ཚོའི་གི་དེ་ལ་ད་སོ་སོ་ལ་ཅིག་ག་ལབ་རེད། དེབ་སྐྱེལ་བྱེད་རྒྱུ་གི་ཞིག་ཡོད་རེད་བ། ད་ང་ཚོ་གི་ཨིན་སྐད་ཐོག་ནས་ཞུ་ནས་documents, papers ཤོག་གུ་ག་རེ་ཡོད་ན་འདི་འཁྱེར་ཤོག་གསུངས་སོང་བ། ད་དང་པོ་དེ་ལ་ང་ཚོ་གི་འདི་འཁྱེར་ཤོག་གསུངས་དུས་ནས་ང་ཚོ་གི་དང་པོ་བསམ་བློ་ཞིག་འཁོར་དུས་ནས་ཨ་ཙི་ད་དཀོན་མཆོག་ས་གནས་འདི་ནང་ལོགས་ལ་ཅིག་ག་ལབ་རེད། བོད་རིགས་སྤྱི་མཐུན་ཚོགས་པ་ང་ཚོ་གི་ད་བོད་པ་ཚང་མ་ལ་གི་ཚོགས་པ་ཅིག་རེད་ར། ང་ཚོ་གི་དངོས་གནས་དྲང་གནས་གུས་བརྩི་ཞུ་དགོས་རེད་ད་ལྟ་བར་དུ་ར། ད་ཡིན་པ་ཡིན་ནའི་མཚམས་མཚམས་ནས་དངོས་གནས་གཞུང་འབྲེལ་མེད་པའི་ཚོགས་པ་ཡིན་འདྲ་ལ་ཇུས་གཏོགས་བྱས་ན་འགྲིག་གི་མ་རེད་གསུང་གི་འདུག་ཨ་ནི་མཚམས་མཚམས་ནས་འདི་འཁྱེར་ཤོག་གསུང་གི་འདུག་ཨ་ནི་ཁོ་རང་རྣམ་པ་ཁྲིམས་བཟོ་བ་ནི་མ་རེད། ད་དེ་འདྲ་ག་འདྲ་ཡིན་ན། ཡིན་པ་ཡིན་ནའི་ད་ང་ཚོས་ཀྱི་ཅིག་ག་ལབ་རེད། ཚོགས་པ་རང་ལ་ང་ཚོ་གུས་བརྩི་ཞུས་ནས་ང་ཚོ་ཁོང་ཚོ་ལ་ཨ་ནི་ཡིག་ཐོག་ནས་ང་ཚོ་ཡར་མར་ཨེ་འདྲ་ཞུ་མོ་བྱས་ནས་ཨ་ནི་བཅར་ཆོག་པ་བྱས་ཟེར་ནས་ང་ཚོ་ཞུས་པ་ཡིན། འདི་གཞི་བཟུང་གིས་ང་ཚོ་ཚོགས་འདུར་བཅར་བ་ཡིན། བཅར་ཐོག་ག་ནས་ཁོང་རྣམ་པ་རྒྱུན་ལས་ཕལ་ཆེར་གཅིག་གཉིས་མ་གཞི་ཚང་མ་ལ་འདུག་ར། ང་ཚོའི་གི་རྒྱུན་ལས་གཅིག་གཉིས་མ་གཞི་ཚང་མ་ཡོད་ར། ཨ་ནི་དེ་བྱེད་ཐོག་ནས་ང་ཚོ་ཕ་གིར་ལ་བཅར་ཐོག་ནས་དང་པོ་ཁོ་རང་ནས་ཨ་ནི་ཁོ་རང་རྣམ་པ་གིས་ང་ཚོའི་གི་ཁ་པར་ཚང་མ་ལ་བསྡུ་དགོས་རེད་གསུངས་སོང་ར། ད་བསྡུ་དགོས་རེད་གསུངས་ཐོག་ནས་ང་རང་རང་གིས་ཞུ་རྒྱུ་བྱུང་། ད་དེ་བསྡུ་ཡ་དེ་གི་རྐྱེན་གྱིས་རྙོག་དྲ་མང་པོ་ཞེ་པོ་ཆགས་སོང་ཟེར་བ། སྔོན་མ་དེ་བ་ལ་2019་ནས་བྱས་བྱས་ང་ཚོ་ཛ་དྲག་ནས་བྱས་བྱས་པ་ཁོ་ར་ཛ་དྲག་འོས་བསྡུ་ཚོགས་ཆུང་ལ་ཡ་ད་ལྷན་རྒྱས་ཚང་མ་ལ་མཁྱེན་གྱི་ཡོད་རེད། ཨ་ནི་མིང་ཁོ་ར་འོས་བསྡུ་ཚོགས་ཆུང་ལ་ཞལ་ངོ་ནས་དེ་དུས་བ་ནས་འུ་ཐུག་པོ་ཞེ་པོ་བྱུང་སོང་བ། དེ་དུས་བ་ནས་ཁོ་ཚོ་ཚང་མ་ལ་གི་ཨ་ནི་པ་ཁོ་ར་ཅིག་ག་ལབ་རེད། ང་ཚོའི་གི་ཁ་པར་དང་ཚང་མ་ལ་ཡར་བསྡུས་བྱེད་ཐོག་ནས་ད་སུ་གང་བྱས་ལ་གད་སྒོ་ཅིག་དཔང་རྟགས་བསྟན་ཡོང་བ། སོ་སོ་ག་རེ་བཤད་ནས་འགྲིག་བ། དེ་རིང་ཅི་བཤད་ས་རིང་ཅི་ཕྱི་དྲན་རྒྱབ་ཨེ་འདྲ་རེ་བྱེད་ཀྱིན་བྱེད་ཀྱིན་བྱེད་ཐོག་ད་ལོ་སྟོང་ལ་འདི་ག་ཟིག་ཕྱིན་པ། ད་ཡིན་པ་ཡིན་ན་ང་ཚོའི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་གསར་པ་ནང་ལོགས་ལ་ཨ་ནི་ང་ཚོ་ཚོགས་འདུ་དང་པོ་ཡིན་ཙང་གུས་བརྩི་ཞུས་ནས་ད་ཡིན་འགྲིག་གི་རེད་རོ། ཨ་ནི་ཡིན་པ་ཡིན་ནའི་ལྷན་རྒྱས་ཚོ་གིས་ད་ལྟ་ཁོང་རྣམ་པ་གི་ཚོགས་གཞོན་རང་གི་transparency་གསུངས་སོང་བ། འདི་ནང་བཞིན་ཕྱི་གསལ་ནང་གསལ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཟེར་བ། ཨ་ནི་ང་ཚོའི་གི་ད་ལྟ་དེ་ཤོག་གུ་ག་རེ་ཡོད་ན་རེད་བ། ཕྱོགས་གཉིས་ཀ་ལ་བསྟན་འདུག་བ་ནས་ད་ས་གནས་འདིའི་ནང་ལ་ག་རེ་ཡོད་ལབ་ན་མི་མང་གིས་བདམས་པའི་སྐྱིད་སྡུག་ཡོད་རེད། སྐྱིད་སྡུག་ནང་ཁུངས་ནང་ལ་བདམས་ནས་ཨ་ནི་ང་ཚོ་ཚོགས་པ་ཆེ་ཁག་དཔེར་ན་ཆ་བཞག་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་ད་ ས་གནས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་ཡིན་ནའི་འདྲ། ཨ་ནི་ཕལ་ཆེར་ཁོང་ཚོ་དབུས་གཙང་དང་མདོ་སྨད་དང་ཚང་མ་ལ་ཨིན་ཇི་འདྲ་བོ་ཅིག་རེད་བསམ་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཚང་མ་ལོ་ལ་ཨ་ནི་ང་ཚོ་མི་མང་ནས་བདམས་ནས་སྐྱིད་སྡུག་ནས་ཡར་ཨེ་འདྲ་འགྲོ་གི་རེད། ད་ང་ཚོ་རིམ་པ་འདྲ་བོ་ཞིག་ཡོད་རེད། འདི་བྱེད་དོ་ནས་ང་ཚོ་མི་མང་ཚང་མ་ལ་སྐོང་ཐུབ་ཀྱི་མ་རེད། ཡིན་ནའི་མི་མང་གི་སྐུ་ཚབ་དེ་ཚོ་གང་ག་ང་ཚོ་གི་ཚོགས་པ་སྐྱིད་སྡུག་རེད་ཟེར་རོ། དེ་ཚོ་ཚང་མའི་མདུན་ལ་ང་ཚོ་ཕྱི་གསལ་ནང་གསལ་བྱས་ནས་ཨ་ནི་ད་ལྟ་ང་ཚོ་ད་ག་ལ་བ་རེད། ཐད་གཏོང་འགྲོ་བ་ནང་བཞིན་ཨེ་འདྲ་རེ་ཞིག་གནང་ན་ཡག་འདུག་ཟེར་ནས་ཞུ་རྒྱུ་བྱུང་རོ། ད། ཡིན་ནའི་ཚོགས་འདུ་དང་པོ་དེ་ལ་ད་ང་ཚོས་བཀའ་མོལ་ག་རེ་ཞུས་ན་མ་ཤེས། ད་ཁོང་ཚོ་ཅིག་ག་ལབ་དགོས་རེད། ཁ་པར་དུ་ཡར་བསྡུས་པ་ཡིན་ནའི་ད་གཙོ་བོ་ར་བ་དེ་ང་ཚོ་གི་ཡིག་ཆ་དེ་སྐོར་ང་ཚོས་བཀའ་མོལ་ཞུས་རོ། ད་ཡིག་ཆ་དེ་ག་འདྲ་ཟེར་ཞུས་པ་ཡིན་ན་ར་བ། ད་འདུག་བྱས་ན་ལྷན་རྒྱས་ཚང་མ་ལ་ཡང་དེ་རིང་ཁ་སང་དུས་ཚོད་ནང་ལ་དཔང་རྟགས་ཟེར་ཡ་དེ་གལ་ཆེན་པོ་ཞུ་རེད་དོ། ཚོགས་པ་ཡིན་ཏེ་non for profit organization ལབ་ཡ་ཡོད་ར། དེ་ལ་ལུང་པ་དེ་ནང་ལོགས་ལ་དེབ་སྐྱེལ་ཆོག་དེབ་སྐྱེལ་དེ་མིང་ལ་501(c)(3)ཡོད་ར། དེ་ལྷན་རྒྱས་ཚང་མ་ལ་གི་ཡང་མ་མཁྱེན་ནས་འདི་ཡོད་ན་ད་ཚང་མ་ལ་ཚོགས་པ་ནང་ལོགས་ལ་ཕྱག་ལས་མ་ཡང་འདི་ཡོང་སྲིད་ར། དེ་ཕྱི་ལྟར་གུ་གལ་ནང་ལ་འཇུག་གོ། དེ་ལ་ག་རེ་དགོས་ར་corporate seal ལབ་ཡ་ཞིག་དགོས། ད་ང་ཚོ་ལ་མེད། Corporate seal ལབ་ཡ་དེ་ད་འདི་རེད། ལྷན་རྒྱས་ཚང་མ་ལ་ད་ཕི་ནས་གཟིགས་ཐུབ་ཡིན་ན་མེད་ན་གང་ཞིག་ཨ་ནི་ཁྱེད་རང་ལ་གཟིགས་ཡིན་ན་ང་ཚོ་དེ་ལ་ཡོད་ར། ད་དེ་ཨོ་རི་ཇི་ནལ་དེ་རེད་བ། Corporate seal། ད་corporate seal དེ་ཕི་གེ་ང་ཚོ་དེ་Jackson ལ་ཕྱིན་ནས་DigiPlus ཟེར་ནས་བཟོས་ཐུབ་ཡ་དེ་ག་གེ་ཡོད་མ་རེད། དེ་བྱས་བྱས་དོན་དེ་ཨོ་རི་ཇི་ནལ་དེ་དེ་ལ་ཡོད་རེད། ད་དེ་མཉམ་པོ་ལ་ག་རེ་ལབ་ན། ང་ཚོའི་གི་དེ་ཚོགས་པའི་གི་མིང་ཅིག་འདུག་New York State Department of State, New York State Department of State ལབ་ར། འདི་གི་དེབ་སྐྱེལ་དེ་གཅིག་བྱས། དེ་ནས་ག་རེ་རེད་ལབ་ན། ད་ང་ཚོའི་གི་གཙོ་ཆེ་ཤོས་དེ་ཚོགས་པ་ཚང་མ་ལོག་ལ་tax ID ཅིག་ཡོད་རེད། EIN, Employee Identification Number ལབ་དེ་ལ་རོ། ཨ་འདི་དེ་བྱས་རོ། དེ་དེ་ཚང་མ་ལོག་དེ་ལ་གཟིགས་པ་ཡིན་ན་December 27, 2015། དེ་ཚོ་ཚང་མ་རྙིང་པ་དང་བསམ་བློ་རྐྱང་རེད། ད་འདི་འདུག་བ། ཡི་གེ་འདི་determination letter ལབ་འདི་ལ། འདི་ག་འདྲས་རེད་ལབ་ན་རོ། ད་ལྟ་ང་ཚོས་ཀྱི་དེབ་སྐྱེལ་བྱེད་རྒྱུ་གི་དེབ་ཅིག་ཡོད་རེད་བ། འདི་སྔོན་མ་སྐབས་13། ཕལ་ཆེར་13ཡིན་པ། 13གྱི་ཚོགས་གཙོ་ཁོང་རྣམ་པ་སྐབས་ལ་ཨ་ནི་ཚིག་འབྲུ་ཐེབས་འདུག་བ། འདི་གི་ཡི་གེ་འདི་12རེད། དགོངས་སེལ་ཞུ་ཡ་ཡིན། ཨ་ནི་འདུག་བྱས་ནས་ཨ་ནི་12སྐབས་ལ་ཨ་ནི་ཚིག་རིས་དེ་ཐོག་ནས་ཁོ་རང་ཚོ་གིས་ད་ད་ལྟ་ཚིག་རིས་དེ་ཡོད་ཟེར་ཤོག་གུ་ཅིག་འདུག་བ། འདི་ནང་ལོགས་ལ་ད་ཀོ་པི་རག་ཡ་འདུག་ད་དེབ་ཁོ་རང་ད་རག་ཡ་མི་འདུག་བ། ཡིན་ནའི་ཀོ་པི་རག་ཐོག་ནས་འདི་ལ་determination letter ཟེར་བ་December 23, 2014རེད་བ། ད་འདི་ང་ཚོ་རྒྱུན་ལས་ཆགས་ཚར་དུས་ང་ནས་བཟོ་རྒྱུ་ཡིན་ད་རྩ་བ་རང་མ་ད། འདི་བྱས་ནས་ངས་ཡི་རྐང་བཙུགས་ནས་ཚེས་གྲངས་དེ་ཚོ་ཀློག་ཡ་གི་རྒྱུ་མཚན་དེ་འདི་ཡིན་བ། འདི་ཚང་མ་ལོ་བསྐྱར་དུ་ཞུ་དུས་ནས་May 3rd, 2017རེད་ཤག་རོ། ད་འདི་ཚང་མ་ལོ་རྩ་ལ་ངས་ཀྱི་འདི་ཐད་གཏོང་འགྲོ་དུས་ནས་རྩ་ལ་ད་ང་སྤྱན་འབུལ་ཞུ་ཐུབ་སོང་མ་རེད། གང་ཡོད་ཡོད་ཅིག་ཞུ་གི་ཡོད་རེད་བ། ཨ་ནི་དེ་འདྲ་རེ་བྱེད་དུས་ནས་ད་འདི་རྣམ་རྟོག་ལ་ང་ཚོ་ལ་ད་ཁོ་ར་ཅིག་མ་ཚོགས་པ་ཟེར་ནས་འདི་གི་རྒྱུན་ལས་གསར་པ་བྱེད་ཀྱི་ཡོད་དུས་ནས་ཨ་ནི་རྩིས་ཁྲ་རྩོད་ལེན་ཅིག་བྱུང་གི་རེད་བ། རྩིས་ཁྲ་རྩོད་ལེན་ལ་ག་རེ་ཡོད་ལབ་ན་དེབ་དང་ཡི་གེ་དང་ཨ་ནི་མ་འདུག་ཅན་རྒྱུན་ལས་ན་རིམ་རབ་དང་རིམ་པ་ལེན་རྒྱུ་འདུག་ཚང་མ་ལ་ཨ་ནི་ང་ཚོ་དེ་ནས་ཡོད་རོ། ད་དེ་ཚང་མ་ལ་ཡང་མ་སྟོན་མོ་བ་བྱེད། དེ་དང་པོ་གཅིག་དེ་ཡིན་ཞིག་ཞུ་འདོད་བྱུང་ཟེར་བ། ང་ཚོ་ཡིག་ཆ་སྐོར། ད་ཁོང་རྣམ་པ་ག་རེ་གསུངས་པ་ལབ་ན་ལྷོ་ཕྱོགས་མཆོག་གི་ཡིག་ཆ་བསྟན་སོང་། ཡིག་ཆ་ནི་ང་ཚོ་མཐོང་མ་སོང་། ད་ལྷན་རྒྱས་ཚོ་མི་མང་ཚོ་གིས་གཟིགས་ཡོད་ན་ནི་ཨ་ནི་སྐུ་མཁྱེན་ང་ཚོ་ལ་ལྗགས་ལན་གནང་རོགས་གནང་རོ། དེའི་ཆེད་དུ་ནས་ཡིག་ཆ་ཟེར་ནས་དེ་བཏོན་པ་ཡིན་ན་ཡིག་ཆ་འདི་རེད་ཤག་ཁོང་ཚོ་ལ་འདི་འདུག་བ། ད་ང་ཚོ་གི་ད་ལྟ་བོད་རིགས་སྤྱི་ཚོགས་ཚོགས་པ་རྒྱུན་ལས་ལ་ཞུས་པ་ཡིན་རོ། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་པ་Regional Tibetan Women's Association of New York and New Jersey དངོས་གནས་བྱས་ན་ཁྲིམས་ཀྱི་ཐོག་ནས་གཅིག་མ་ཞུ་བ་མ་རེད་རོ། ད་ང་ཚོའི་གི་བོད་པའི་གི་འདི་ནང་ལོགས་ལ་ཆབ་སྲིད་ཀྱི་ངོ་བོ་ཐོག་ནས་རིང་པོ་ཞེ་དྲག་ཞུ་མ་དགོས་བྱས་ནས་གཉིས་ཆགས་པ་རེད། ད་གང་ལྟར་མ་ལྟར་རོ། གཉིས་ཆགས་ཐོག་ནས་འདི་ལུང་པ་འདི་ནང་ལ་དངོས་གནས་བྱས་ན་ཁྲིམས་ཀྱི་ཐོག་ནས་འགྲིག་གི་ཡོད་མ་རེད། ད་ཁོང་ཚོ་ཁྲིམས་སྐོར་མང་པོ་ཞུ་ཞུ་ས་ང་ལྷན་རྒྱས་ཚོ་ལ་ཁྲིམས་སྐོར་གཅིག་གཉིས་ཞུ་ཆོག་པ་བྱས། ང་ཁྲིམས་བཟོ་བ་དང་འདི་འདྲ་རྩ་བ་རང་ནས་མེད། ད་ཡིན་པ་ཡིན་ནའི། ཕ་མའི་གི་ཐུགས་རྗེ་བཀའ་དྲིན་གྱིས་སློབ་སྦྱོང་ཏོག་ཙམ་ཞིག་ཡོད་པ། ལུང་པ་འདི་ནང་ལ་ལོ་20བསྡད་ཡིན། ཕྲ་ལོ་ཆུང་པོ་ཞིག་ཤེས་ཀྱི་ཡོད། དེའི་ཆེད་དུ་བ་ནས་ང་ཚོ་འདི་ནང་ལོགས་ལ་ས་གནས་ཀྱི་བོད་ཀྱི་བུད་མེད་ཚོ་གཉིས་ཆགས་བསྡད་རེད། གཉིས་ཆགས་བསྡད་པ་ནས་གཉིས་ནང་ལོགས་ལ་ཨོ་རི་ཇི་ནལ་དེ་ཚོ་གང་ཡོང་སྲིད་ཀྱི་མ་རེད་བ། ད་ཁ་པར་རེ་བཏང་ནས་ང་ཚོ་གིས་བརླག་སོང་གཅིག་བྱས་སོང་ཟེར་ནས་གཉིས་པ་རེ་བཟོས་ཡོད་ན་ཌུབ་ལི་ཀེ་ཊི་བཟོས་ཡོད་ན་ནི་ཧ་མ་གོ་རེད་བ། འདི་བྱེད་དོ་བ་ནས་ག་རེ་ག་རེ་རེད་དོ། ཚེས་གྲངས་ག་རེ་དོ། མེད་སྟེང་འདི་ཚོ་ནང་ལོགས་ལ་ཚེས་གྲངས་བཏགས་པ་མེད། 2017ལ་བཟོས་དོ། 15ལ་བཟོས་དོ། 22ལ་བཟོས་དོ། ཚེས་གྲངས་ཟེར་འདི་གལ་ཆེན་པོ་རེད་བ། འདི་ཚེས་གྲངས་དེ་སུ་གང་ཅིག་བཟོ་བཅོས་རྒྱབ་ཆོག་མ་རེད། ག་ཅི་ལབ་ན་ཡིག་ཆ་ཟེར་ནས་འདི་སྒང་ལ་ཅིག་ཡར་མར་བསུབ་ཡ་སོགས་པ་ད་དེ་འདྲ་ཡོད་མ་རེད་བ། ང་ཚོ་རྒྱ་གར་དང་བལ་ཡུལ་ནང་བཞིན་ཅིག་ག་རེ་ཅིག་པེ་ཤ་སྤྲད་ནས་བཟོ་ཡ་ད་དེ་འདྲ་ནི་ཡོད་མ་རེད་བ། དེའི་ཕྱིར་ལ་ཁོ་རང་ཚོ་གི་ཕར་ཕྱོགས་ཕྱོགས་ལ་ཡིག་ཆ་ཡོད་དོ་ནི་ད་ང་ཚོ་དངོས་གནས་དྲང་གནས་ཧང་སང་ད་ཡིག་ཆ་ག་རེ་རེ་ཞུ་ཡོད་ན་རོ། དེའི་བྱས་བྱེད་དོ་ནི། དེ་ཡིག་ཆ་དེ་ཡོད་ན་ནི་ཚང་མ་ལ་རླུང་རྟ་ལ་ལྕགས་པའི་ནང་བོ་ནས་ལ་འབུལ་གྱི་ཅིག་ཞུ་ཡ་ཡིན་པ། དེ་ནས་ཁོ་རང་རྣམ་པས་ཀྱིས་ད་ཕ་ཆོས་ཆོག་དེ་གི་དངོས་གནས་དྲང་གནས་ངས་ཀྱིས་ཞུ་གི་ཡོད་རེད་བ། ད་ཡོད་ན་མེད་ན་ཁོ་ཚོས་ཀྱིས་ད་ཨེ་ཀ་ནག་པོ་ཞུ་ནས་གསུངས་ཡོད། གཅིག་དེ་ག་རེ་ལབ་ན་ཡིག་ཆ་དེ་རྩ་བ་རང་མ་རེད། ཡིག་ཁ་ཅན་ཡིག་ཆ་ཚང་མ་ང་ཚོ་ཚང་གི་གཅིག་དེ་ཁོ་ཚོས་ཀྱིས་དབུས་ཀྱི་ངོས་ལེན་ལབ་ཡོད་རེད་བ། འདི་ཁོ་ཚོས་ཀྱིས་དྲང་དྲང་དྲང་བྱས་ད་འདི་སྐོར་ཅིག་མ་ཞུས་རང་ཞུས་རང་ཞིག་འཁེལ་གྱི་འདུག་བ། བྱས་ཙང་ད་ལྟ་དབུས་དེ་ཚོའི་སྒང་ལ་གསར་པ་ཡིན་དུས་ད་དབུས་ཟུར་པ་དེ་ཚོས་ཀྱིས་ཁོ་ཚོ་ལ་ལོ་རྒྱུས་བཤད་ཡོད་ན་མེད་ན་ཧ་མ་གོ་རེད་བ། དབུས་ཟུར་པ་ཁོ་རང་རྣམ་པ་དེ་ཕེབས་ནས་ཟླ་བ་གསུམ་བཞུགས་ནས་ཨ་ནི་ཁོ་རང་རྣམ་པས་གསུངས། ང་ཚོའི་གི་ཁ་གི་རྨ་དེ་ང་ཚོས་གསོ་གི་ཡིན། ཁ་གི་གསོ་གི་ཡིན་ཟེར་ད་མགོ་ལས་རྨ་ཆེ་བཟོས་ནས་ཁོ་ཚོས་ཟླ་བ་གསུམ་གྱི་རྗེས་ལོག་ད་ག་འདྲས། ག་ཚ་མགོ་ལས་རྨ་ཆེ་བཟོས་ནས་ཞུས་པས། ག་རེ་མི་ཟེར་ནས་དེ་སྐད་ཆ་ག་རེ་བཤད་ན་ར་འདི་རྣམས་དང་གནས་ལུགས་རྒྱུ་མཚན་དང་དཔང་རྟགས་དང་ཚང་མ་དགོས་རེད། མ་གཞི་ཤེས་སོ་སོ་ག་རེ་freedom of speech ལ་ད་ག་རེ་ཤེས་ཤེས་མ་ད་རྩ་བ་རང་རེད་འགྲོ། ད་ཁོ་ཚོས་གི་ག་རེ་བྱས་ན་དེ་ལས་དོན་15 16 ཛ་དྲག་ཀུན་སྤྱོད་ང་ཚོ་བོད་མི་འདི་ཚང་མ་ཐོག་ནས་མཐའ་མའི་དེ་ལ་15 དང་16་མེད་པ་བྱས་ནས་ཨ་ནི་ཁོ་ཚོས་གི་17་ཁོ་རང་ཚོ་རང་གི་བླང་གི་ཡིན་ཟེར་ནས་ཁོ་ཚོས་ཞལ་བཞེས་གནང་རྒྱུ་དེ་དུས་ཐོག་ནས་ཁོ་ཚོས་གི་ད་ཁོ་རང་ཁ་པར་ཚང་མ་བསྡུས་པ་རེད་དེ། ཡིན་ནའི་ཁོ་རང་རྣམ་པ་ཕྱོགས་ནས་སུ་ནས་ཅིག་གི་ཨོ་ཌི་ཡོ་བྱས་འདུག་བ། ད་ང་ཚོ་སྐད་ད་ཞེ་ས་མ་བྱེད་ལུགས། ཚོགས་གཙོ་ཟུར་པ་སྒྲོལ་མ་དབྱངས་ཅན་ལགས་ཀྱི་གསུང་སྐད་འདི་དེ་ང་ཚོ་ས་ལ་ཡོད་རེད་བ། འདི་ཁྱེད་རང་ལ་གསུང་འོ་དེ་ནི་གསུང་རོགས་གནང་རེད་བ། འདི་ནང་དང་འདི་ཁོ་ཚོ་ཕྱི་ཐོན་གྱུར། འདི་མ་ཚད་པའི་ཁོ་ཚོས་ཀྱི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཟུར་པ་ཁོ་ཚོས་ཀྱི་15 16་སུས་ཀྱི་ངོས་ལེན་མ་བྱས་ནས་འདི་བྱེད་ཀྱི་མེད་ཟེར་ན་ད་ལྟ་16་གི་ངོས་ལེན་མ་བྱས་ད་ག་འདྲ་མ་ད་ངོས་ལེན་མ་བྱས། ཁ་སང་དགོང་དག་ང་ཚོས་ཀྱི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་རྒྱུན་ལས་ཟུར་པ་རེད་བ། ཚེ་བརྟན་དོན་གྲུབ་ལགས་ཁོ་རང་གི་ངོ་དེབ་ནང་ལ་ཁོ་རང་གིས་དཔེ་གསལ་བོ་ཅིག་གསུངས་སོང་། འདི་ངས་བསྐྱར་དུ་ཞུ་གི་མེད། ཁ་ཆེ་ཕལ་ཆེར་གྱིས་གསན་ཚར་ཡོད་ཀྱི་རེད་བསམ་གི་རེད། ང་ཚོའི་ངོས་ནས་ག་རེ་གསུངས་པ་ཡིན་ནའི་རེད། དེ་དུས་ག་ནས་དེ་དུས་ད་ཡང་དབུས་ཀྱི་15 16་ངོས་ལེན་བྱེད་ཀྱི་མེད་ན་འགྲིག་གི་རེད། ལགས་སོ་ཞུ་རྒྱུ་ཞུ་ནས་དྲན་རེད། བོད་རིགས་སྤྱི་མཐུན་ཚོགས་པ་གིས་ཨོ་ད་དེ་ང་ཚོ་15་བར་དུ་ཌི་སེམ་བར་བར་དུ་ཁ་རི་སི་མ་སི་བར་དུ་བྱེད་ཀྱི་རེད། དེ་ནས་16་རྩིས་སྤྲད་དགོས། ག་རེ་བྱས་ན་ཚང་མ་ལ་ང་ཚོས་ཀྱི་ངོས་ལེན་བྱེད་རྒྱུ་མ་གཞི་ད་ལྟ་བར་དུ་ང་ཚོས་ཀྱི་ཕྱི་འཐེན་རྒྱབ་སྐྱོར་སོགས་པ་དང་ང་ཚོས་ཀྱི་འགྲིག་གི་མ་རེད་སོགས་པ་དང་ངོ་ལོག་རྒྱབ་པ་སོགས་པ་དང་སྐད་རྒྱབ་པ་སོགས་པ་དང་དུང་འགྲོ་དུང་འགྲོ་བྱས་པ་སོགས་པ་རྩ་བ་རང་ནས་ང་ཚོ་ལ་རེ་ཀོཌ་མེད་རེད་བ། ད་དེ་རིང་འདི་ལ་ང་ཚོས་ག་རེ་བྱས་ཞུས་པ་ཡིན་ན་དྲང་པོ་རྩ་བ་རང་བྱུང་མ་སོང་། ག་རེ་བྱས་ནས་བྱུང་མ་སོང་ན་ཁོ་ཚོས་ཀྱི་དང་པོ་དོ་ལ་ཁོ་ཚོའི་ཡིག་ཆ་སྐོར་ལ་རེད། ཡིག་ཆ་སྐོར་ངས་ཁྱེད་རང་ལ་ཞུས་ཚར། དེ་ནས་ཁོ་ཚོས་དབུས་ཀྱི་ངོས་ལེན་བྱེད་དོ། ད་ང་ཚོའི་གི་ད་ལྟ་རྒྱུན་ལས་སྒྲོལ་དཀར་ལྷ་མོ་ལགས་ཁོ་རང་ཕ་གིར་རྡ་རམ་ས་ལ་གུང་སེང་ཕེབས་པའི་སྐབས་དེ་ལ་ཨ་ནི་ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་དབུ་འཛིན་ཞུ་ནས་འདྲ་ཡིན་ནའི་འདྲ་ཨ་ནི་སློབ་སྟོན་པ་ལྷ་ལྕམ་རིན་ཆེན་མཁའ་འགྲོ་ལགས་སར་བཅར་དུས་ག་ནས་ཨ་ནི་འདུག་སོ་གནས་ལུགས་རྒྱུ་མཚན་ཨིན་ཊ་རེ་སི་བྱུང་སོང་ཟེར་ནས་ང་ཚོས་ག་པར་བཅར་བས་ན་གཅིག་སྒྲིལ་བཟོ་ཡ་ནུས་པ་རང་བཏོན་ནས་ང་ཚོ་བཅར་རྒྱུ་ཡིན། ག་དུས་ཡིན་ནའི་རེད་ད། ད་ཁོ་རང་རྣམ་པ་ལྷ་ལྕམ་སྐུ་ཞབས་ཀྱིས་ད་ཁྱེད་རང་དབུས་ལ་ཅིག་བྱས་ན་ཡག་པོ་འདུག་ཟེར་ན་ལགས་སོ་ཟེར་ནས་ང་ཚོ་རྒྱུན་ལས་སྒྲོལ་དཀར་ལྷ་མོ་ལགས་ཁོ་རང་རང་གི་དབུས་ས་ལ་བཅར་ནས་ད་ཁོ་ཚོ་ཚང་མ་གི་ཁ་སང་ཚོགས་འདུ་ལ་ག་ལ་འོ་ལ་ཨ་སུ་ཕྱིན་པ་ཡིན་ནའི་པར་རྒྱག་འདི་མ་རེད། ཕ་གི་ལ་བཅར་དུས་ཁོ་ཚོ་དཔེ་དགའ་པོ་གནང་ཤག་ད་འདི་ཐད་གཏོང་དུ་ཚོ་དབུས་ཁོ་ཚོས་གཟིགས་ཀྱི་ཡོད་ཀྱི་རེད་རོ། ཨ་ནི་ཁོ་ཚོས་ཀྱི་དཔེ་ཞལ་ལག་ཏུ་བཏང་སྐུ་པར་དུ་ཚོ་སྒྲོན་བྱས་ནས་ཨ་ཙི་ང་ཚོ་ཕར་ནིའུ་ཡོག་ལ་བཅར་ཡ་ཡིན། ཨ་ནི་འདིའི་སྐབས་དེ་ལ་ཨ་ནི་ཡག་པོ་ཞུས་འདུག་ང་ཚོས་ཀྱི་བེད་ཁོ་ར་འདི་བྱེད་ཀྱི་མེད་ག་ཚ་དེ་18་འདི་ཨ་ནི་སྙིང་པོ་ལ་བླང་ཡ་ཁོ་བཀའ་མོལ་བྱུང་ཤག་རོ། འདིའི་སྔོན་ཁོ་ཚོས་ཀྱི་བཀའ་མོལ་བྱུང་མེད་ཟེར་ནས་གསུང་ཐུབ་མ་རེད་བ། དེ་ནས་དབུས་ཀྱི་ག་རེ་ལབ་ན་ད་ད་ལྟའི་དེ་ལ་བེད་ཁོ་ར་ང་ཚོའི་གི་མི་མང་གི་དབུས་ལ་ཞལ་པར་གནང་འདུག་བ་ནས་ཨ་ནི་དབུས་ཀྱི་ཨོ་ང་ཚོ་ཕ་ཆོས་དེ་ལ་ངོས་ལེན་བྱས་ཁོ་ཚོ་གི་བེད་ཁོ་ར་ང་ཚོ་ལ་པེ་ཤག་སྤྲད་སོང་ཟེར། ད་དེ་ཕྱག་དངུལ་སྤྲད་པ་གཅིག་པོ་དེ་མ་རེད་བ། དྲང་བདེན་གྱི་ཐོག་ནས་ཚོགས་པ་ལ་ག་སུས་ཕན་ཐོགས་སུས་ཀྱི་མིང་བཞེས་འདུག་སུས་ག་རེ་བྱེད་འདུག་འདི་ཐད་ལ་བ་ཟེར་ཡ་ལས་འགན་རེད་བ། ད་ཕྱག་དངུལ་སྐོར་ང་གཅིག་ཞུ་འདོད་ཞུ་བྱུང་ཟེར་ཡ། ད་ག་རེ་ལབ་ན་སྐབས་15་གི་སྐབས་དེ་ལ་དུ་དུ་བ་ནས་ཚོགས་གཙོ་འདི་བེད་ཁོ་ར་ནིའུ་ཇར་སི་བཞུགས་ཀྱི་ཡོད་ས་རྩིས་པ་དང་ཨིན་དྲ་གི་མིང་ནང་འདུག་བ། དངུལ་ཁང་ང་རང་རང་དངུལ་ཁང་ལས་ཀ་བྱེད་ཀྱི་ཡོད་བ། འདི་བྱས་བྱས་ཐོག་ནས་ཨ་ནི་དངུལ་ཁང་ནང་ལོགས་ལ་སྐར་མ་ཞིག་ཞུ་བ་ལྷན་རྒྱས་ཚང་མ་ལ་ཡག་པོ་ཞིག་གསན་གྱི་ཡོད་ན་མེད་ན་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ཨ་ལེ། ལགས་སོ། ཨ་ནི་གོང་གསལ་ཞུ་ཡ་ཡིན། ང་ཚོ་འདི་ཡང་ཅིག་ག་ལབ་རེད། ང་ཚོ་དེ་འདྲས་ཅིག་ཐད་གཏོང་འགྲོ་བའི་སྐབས་དེ་ལ་ཨ་ནི་བོད་ལྭ་རྣམ་པ་ཚོ་ལ་ཨ་ནི་འདུག་ཟེར་ནས་ཁ་པར་ནང་ལ་ཁྱུག་ཁྱུག་ཅིག་ལྟ་རོགས་བྱེད་ཡ་ཟེར་ནས་ཨ་ནི་འབོད་སྐུལ་ཞུ་རྒྱུ་ཆུ་མི་སུ་ཨ་ནི་དུ་དུ་བ་ནས་ཅིག་གི་ཡག་པོ་བྱེད་གསན་གྱི་མི་འདུག་གསུངས་སོང་། ཨ་ནི་དེ་པར་ལ་ག་སེང་བཞག་ཡིན། ཨ་ནི་འདུག་བྱས་ནས་ད་ང་ཚོ་གི་འདིའི་སྐབས་དེ་ལ་ཨ་ནི་རྩིས་པ་གིས་ཨ་ནི་ལམ་སང་ཁོ་རང་ཁོང་རྣམ་པ་གིས་འདི་ལ་གནང་ཤག་ག་རེ་ཟ། འདི་16་ལ་ཁོང་ཚོ་གིས་ལམ་སང་ཁོ་རང་ཨ་ནི་བེང་ཨ་ཀའུན་ཊི་ཁོང་ཚོ་ལ་རྩིས་སྤྲད་བྱེད་དུས་ཨ་ནི་ད་ལྟ་དེ་15་ལ་ཆག་སྒོ་མེད་དུས་ཨ་ནི་ཁོང་ཚོ་ཊེག་སི་རི་ཊརན་བྱེད་ཐུབ་མ་རེད། ཨ་ནི་ཁོང་ཚོ་གིས་ཊེག་སི་རི་ཊརན་བྱེད་མི་འདུག་བྱེད་མི་འདུག་ད་ང་ཚོ་གང་ལྟར་མ་ལྟར་ད་ང་ཚོ་གནས་སྟངས་ད་ཅིག་ཡོད་ར། བོད་རིགས་སྤྱི་མཐུན་ཚོགས་པ་གིས་ང་ཚོ་གི་ག་ས་ཚོགས་པ་ཆེ་ཁག་ལྔ་གིས་ཨ་ནི་མི་མང་འོས་འདེམས་བྱས་འདི་བསྐྱར་དུ་ཞུ་ཡ་མེད། འདི་ལྷན་རྒྱས་ཚང་མ་ལ་མཁྱེན་གྱི་ཡོད་རེད་རོ། ཨ་ནི་ང་ཚོ་འོས་འདེམས་བྱས་ཚར་བའི་གཞུག་གུ་ལ་ང་ཚོ་ཊེག་སི་རི་ཊརན་བྱེད་ཐུབ་ཀྱི་ཡོད་རེད་ད། ཡིན་ནའི་ང་ཚོ་བྱས་ཡོད་མ་རེད། ང་ཚོ་བར་ལ་གྲོས་བསྡུར་བྱུང་སོང་། ང་པར་སོ་ནལ་ལི་བྱེད་ནི་འདུག་དྲང་པོ་བཤད་ན་རོ། ཡིན་ནའི་ང་ཚོའི་རྒྱུན་ལས་ནང་ལོགས་ལ་ཚོགས་པ་ནང་ལོགས་ལ་རྒྱུན་ལས་ཀྱི་སྤྱི་མོས་ཡིན་ན་མང་མོས་ཡིན་ན་ག་རེ་ཅིག་ཐག་གཅོད་བྱེད་རོ། དེ་བྱེད་ད་ན་ང་ཚོ་ཚང་མ་ལོགས་ཀྱི་ད་དེ་འདྲ་བྱས་པས་ན་བེད་ཁོ་ར་ཕྱོགས་གཉིས་ཀྱིས་ཨ་ནི་ཊེག་སི་རི་ཊརན་བྱས་ན་ཨ་ནི་ད་ལྟ་ཁྲིམས་ཁང་གཏུག་ཡིན་ཁྲིམས་ཁང་གཏུག་ཡིན་ད་ངས་ནི་ལབ་བསྡད་ཀྱི་འདུག་ཁྲིམས་ཁང་ནི་ཡི་གེ་གཅིག་སླེབས་མ་སོང་རོ། དེ་ཚོ་ག་ནི་དངོས་གནས་དྲང་གནས་ཀྱི་ང་ཚོ་ཚང་མ་ལ་ཁྲིམས་ཁང་འགྲོ་གི་ང་ཚོ་ཞེད་པ་མ་རེད། ད་ཡང་དེ་གོ་ནོར་མ་ཐེབས་ལ། ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་ལ་རྒྱ་ཆེ་བསམ་བློ་བཏང་ནས་ང་ཚོ་གི་ཊེག་སི་རི་ཊརན་བྱས་མེད། ག་ཅི་ནས། It becomes a felony, federal felony. ད་འདི་ཚང་མ་ལ་ཁྱེད་རང་ཚང་མ་ལ་གུ་གུལ་གནང་རོགས། འདི་ག་རེ་ཡིན་ནས་ཨ་ནི་ཁྱེད་རང་ཚང་མ་ལ་མཁྱེན་གྱི་རེད། སྒེར་གྱི་ཐོག་ནས་ང་ཚོ་ལ་གྱོང་རག་གི་མ་རེད་ད། ག་ཅི་ང་ཚོ་ཚོགས་པ་གཅིག་གི་རེ་པི་རི་ཛེན་ཊེ་ཊིབ་ཡིན་ལ་གོ་བ་སྐུ་ཚབ་རོགས་ང་ཚོ་འདི་བྱེད་དོ། ཡིན་ནས་ཚོགས་པ་ལ་ག་འདྲས་གྱོང་རག་གི་རེད་ལབ་ན། ད་ལྟ་བར་དུ་རྒྱུན་ལས་དང་པོ་ནས་བྱས་ཏེ་ད་ལྟ་བར་དུ་ཆག་དངུལ་བཟོ་གི་ཡོད་འདི་ཁོ་རང་ཚོ་གི་བེང་ཨ་ཀའུན་ཊི་འདི་སིས་ཆགས་སྲིད་ཀྱི་རེད། ཆགས་ཀྱི་རེད། ང་ལ་ཐུག་མ་ད་ངས་གོང་དུ་ཞུས་ཡིན་ར། ཁ་ཤས་དཔེ་མཁྱེན་མདོག་ཁ་པོ་ཅིག་ཞུ་བོ་ཅིག་ངོ་དེབ་ནང་ཕེབས་ད་ང་ཁྲིམས་རྩོད་པ་ཡིན་དེ་མཁྱེན་མེད་ད། ཡིན་ནའི་ང་རའི་ཤེས་པ་དེ་ངས་ལྷན་རྒྱས་ཚོ་ལ་ཞུ་གི་ཡོད་ར། འདི་བྱས་བྱེད་དོན་ད་འདི་འདྲ་བྱེད་དོན་ནས་ང་ཚོ་ག་འདྲ་ཡིན་ནའི་ཅིག་ད་དཀོན་མཆོག་གསུམ་འགྲིག་འགྲོ་གི་རེད། ད་ང་ཚོ་ད་ལྟ་གཉིས་ཆགས་དེ་ད་18་ལ་ང་ཚོ་འགྲིག་པ་ཤོག་ཟེར། ཨ་ནི་ང་ཚོས་ཀྱི་ཊེག་སི་རི་ཊརན་བྱས་ཡོད་མ་རེད་ད། འདི་ཚང་མ་ལ་ལྷན་རྒྱས་ཚོ་གི་གོ་ནོར་རེ་ཞིག་ཐེབས་ནས་ཁོ་ཚོ་ཚང་མ་ལ་ཞེད་བཞག་འདི་མ་རྩ་བ་རང་མ་ཁོམ་པ་བྱེད་མ་ཤེས། ང་ཚོ་ཚང་མ་ལ་སྐྱེ་དམན་ལོ་ཡར་སླེབས་རྒྱུ་སྤུ་གུ་ཕ་མ་སློབ་སྦྱོང་ཁྲ་ལ་ཆེན་པོ་ཡོང་རྒྱུ་རྐྱང་ཡིན་ད། ང་ཚོ་སུ་གང་ཅི་ལ་ཞེད་དགོས་མེད། དངོས་གནས་དྲང་གནས་ཡིན་རོ། འདི་བྱེད་ཐོག་ནས་ངའི་ཊེག་སི་རི་ཊརན་སྐོར་དེ་ཅིག་ཞུ་འདོད་བྱུང་སོང་བ། དེ་ནས་ང་ཚོས་ཀྱི་ད་ལྟ་དེ་ད་གཅིག་ངས་གལ་ཆེན་པོ་གཅིག་ག་རེ་ཞུ་འདོད་བྱུང་སོང་ན། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་རོ། ཁོ་རང་གིས་དང་པོ་འོས་འདེམས་གནང་ནས་བྱས་བྱས་ཁོ་རང་གིས་འདི་འདྲ་གསུང་གི་འདུག་གཅིག་རང་དོན་དག་ལ་ང་ཚོས་འདི་བྱེད་ཀྱི་ཡོད། ལས་ཀ་བྱེད་ཀྱི་ཡོད་ཟེར་བ། ཁོ་རང་ཚོ་གི་དངོས་གནས་དྲང་གནས་ཀྱི་གཅིག་གཅིག་གིས་གཅིག་ཐུགས་བསམ་བཞེས་ཡོད་ན་ཕྱག་ལས་གནང་སྟངས་ཨིན་འདྲ་མ་རེད། ཁོ་རང་ཚོ་བསམ་པ་ལ་ར། འོ་ད་ཁོ་རང་ཚོ་གི་བད་ཁོ་ར་ཕ་ཆོས་ཆོས་སོ་སོའི་གི་མི་ཡིན་ན་ག་རེ་ཡིན་ན་མེད་ན་སོ་སོའི་གི་གཅིག་ཡོད་ར། ད་དེ་ཚོ་ཚང་མ་ལ་འོས་འདེམས་བྱས་སོང་ན་ཨ་ནི་དེ་ལ་བདེན་མཐའ་གསལ་བའི་བསམ་ན། སྔོན་མ་དོ་ལ་ང་ཚོ་ཚང་མ་ལ་སྤྱི་ཚོགས་ནང་ལ་དུམ་བུ་གཉིས་ཡོད་པའི་སྒང་ལ་སྡུག་རུ་ཆགས་ར་མ་ཤེས་ཡག་རུ་རྩ་བ་རང་ཆགས་ཡོད་མ་རེད། གང་ཡིན་ཟེར་འདི་ང་ཚོའི་རྒྱུན་ལས་10་11་སྐད་ཆ་མ་རེད། འདི་ང་ཚོའི་རྒྱབ་ལོགས་ལ་མི་200་300་ང་ཚོ་ལ་འོས་འདེམས་བྱས་ནས་དང་ང་ཚོ་རྒྱབ་སྐྱོར་བྱས་ནས་ར། འདི་ནང་ལོགས་ལ་སྒེར་པ་མང་པོ་རེད། སྐྱིད་སྡུག་ནང་ནས་མང་པོ་ཡོད་རེད་ར། འདི་ཚོ་ཚང་མ་ལ་ཐུགས་བསམ་བཞེས་དགོས་ཡིན་གྱི་རེད་ར། འདི་ནང་ནས་ཁོང་རྣམ་པ་གིས་དཔེ་གསལ་པོ་ཅིག་གསུངས་སོང་ར། ང་ཚོ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་བྱེད་ཡ་འདི་ང་ཚོ་བུད་མེད་ཚོགས་པ་དེ་འདྲ་བྱས་མེད་ཟེར་སོང་། འདི་ཡིན་ན་ཇུས་གཏོགས་གནང་རྒྱུ་ཡོད་མ་རེད། བཞག་བཞག་རོགས། ག་ཅི་སྔས་མ་སྐབས་གཉིས་ད་ལྟ་དེ་གསུམ་པ་དང་སྐབས་གཉིས་ཀྱི་དེ་ཚོ་སེལ་ཐུབ་པ་མ་རེད། ཐབས་ཤེས་གནང་དགོས་དང་མ་གནང་དགོས་མ་རེད། ཐུགས་རྗེ་ཆེ། ཟུར་པ་དེ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ནའི་ཁོ་ཚོ་གིས་དེ་འདྲ་སེལ་ཐུབ་མ་རེད། དེ་འདྲ་ག་ཅི་ནས་སེལ་ཐུབ་མ་རེད་ན་ག་ཅི་ཕོ་ཆོས་ཆོས་དེ་ཚོ་གིས་ཉན་ཡོད་མ་རེད། འདིའི་དོན་དག་ལ་ཁོ་ཚོ་ད་ལྟ་བར་དེ་འདྲ་སེལ། འདི་ད་ལྟ་2019་གི་པོ་རོབ་ལེམ་འདི་དཀའ་ངལ་འདི། ཉི་མ་བཞི་ནང་ལོགས་ལ་ད་ལྟའི་གི་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་དེ་ཚོ་ག་འདྲས་སེལ་གྱི་ཡིན་བསམ། ཁོ་ཚོ་ཁྲིམས་རྩོད་པ་བྱས་ནས་སེལ་གྱི་ཡིན་བསམ་པ་རེད་ཀྱི། ཁོ་ཚོས་ཀྱི་ང་ཚོ་ལ་སྡིགས་སྒྲ་བཀོད་ནས་སེལ་གྱི་ཡིན་བསམ་པ་རེད། རོ། སྡིགས་སྒྲ་ག་འདྲས་བཀོད་ཟེར་ལབ་ན། ང་ཚོས་ཀྱི་ད་ལྟ་ཁྱེད་རང་ཚོ་གི་ཨ་ནི། ག་ས་དེ། ཡིག་ཆ་ཚང་མ་ལ་ཁྱེར་ཤོག་ལབ་ན་ཁྱེད་རང་རྣམ་པ་ཡིག་ཆ་རྣམས་དང་ག་རེ་གནང་ཡ་ཡིན་ཟེར་ང་ཚོ་རྒྱུན་ལས་ཀྱི་བཀའ་འདྲི་ཞུ་ཐོག་ནས་འདི་ལ་ལྗགས་ལན་གང་ཡང་མི་འདུག་སྟེ་ཕོ་ཆོས་རྒྱུན་ལས་ནས་པར་སོ་ནལ་ཨ་ཊེག་བྱས་སོང་། དྲང་པོ་བཤད་ན། འདི་ལ་དྲི་བ་གཅིག་ལ་ལན་རྒྱག་རོགས། སོ་སོ་ལ་དངོས་གནས་དྲང་གནས་སྤྱི་ཚོགས་ནང་ལས་ཀ་བྱས་ནས་མི་མང་ཚང་མ་ལ་འགོ་ཁྲིད་ཀྱི་ཐུབ་ས་རེད་བསམ་ན་རོགས་ལངས་དགོས་རེད་མ་གཞི་ལངས་རྒྱུ་བཞག་དགོས་རེད། ག་རེ་བྱས་ལབ་ན་སྤྱི་ཚོགས་ནང་ལ་མང་ང་གནོད་སྐྱེལ་དགོས་རེད། བོད་པ་ཡིན་པ་ཆ་ནས་སོ་སོ་གི་སྤྱི་ཚོགས་ནང་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས། ག་དུས་ནས་རྒྱལ་བ་རིན་པོ་ཆེ་གསུངས་པ། ང་སྤྱིར་བཏང་གི་རྙོག་དྲ་དཀྱིལ་ལ་ར་དངོས་གནས་དྲང་གནས་ད་ང་རྒྱལ་བ་རིན་པོ་ཆེ་མཚན་འབོད་དགའ་པོ་ཅི་མེད་དངོས་གནས། ང་དེ་ལ་ཁ་འདོན་བྱེད་དོ་མ་ཤེས། ང་རྒྱལ་བ་རིན་པོ་ཆེ་མཚན་འབོད་དགའ་པོ་མེད། ཡིན་ནའི་ག་དུས་ཡིན་ནའི་ཁོ་ར་རྒྱལ་བ་རིན་པོ་ཆེ་མཚན་འབོད་དོ་བ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་གསུང་བ་གསན་ནས་མི་འདུག་ཨ་ནི་ད་ལྟ་བོད་རིགས་སྤྱི་ཚོགས་རྒྱུན་ལས་དེ་ཚོས་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཞུས་ཤག་རྒྱལ་བ་ བྱས་ཁྱེད་ཚོ་ཕ་གི་ལ་ཕར་ཕྱིན་ནས་བདུན་པ་གསུམ་གཉིས་དེ་གསུམ་བཏང་ཤོག་གསུངས་ཡོད་ཀྱི་མ་རེད། གཉིས་དེ་གཅིག་སྒྲིལ་བཟོ་ཡ་གི་ཐབས་ཤེས་བྱེད་དགོས་ར། ག་འདྲས་གཅིག་སྒྲིལ་བཟོ་ཡིན་བསམ་གོ་ད་ཁྱེད་ཚོ། ད་ལྟ་ཁ་སང་ཁྱེད་ཚོ་ཐད་གཏོང་ཐད་སོང་བསྐྱར་དུ་ཐད་གཏོང་བྱེད་ཐད་རོགས་གནང་རོགས། ང་ཚོ་གི་དྲི་བ་དེ་ཚོ་གི་ལན་ཅིག་སྐྱོན་རོགས། ཁྱེད་རྣམ་པས་ཀྱི་ད་ལྟ་དེ་ལ་ཕར་ཕྱོགས་ལ་ངོས་ལེན་བྱེད་ཡིན་ལབ་ཡ་ཅིག་རོགས། ཁྱེད་ཚོ་གི་ངོས་ལེན་བྱེད་ཡིན་ལབ་ཡ་ལམ་སྐྱོད་དེ་ལ་དེ་ལ་མི་མང་ཕྱེད་ཀ་ང་ཚོ་ལ་རྒྱབ་སྐྱོར་ཞུ་མཁན་དེ་ཚོ་གི་ཁྱེད་རང་ཚོ་ལ་ག་འདྲས་ལྟ་གི་རེད་རོགས། ཁྱེད་རང་ཚོ་ལ་ག་འདྲས་རྒྱབ་སྐྱོར་བྱེད་ཀྱི་རེད། ཁྱེད་རང་ཚོ་གི་ལས་འགན་དེ་ག་རེ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་རེད། ཚོགས་ཁང་ལ་མི་ལི་ཡན་ག་ཚོད་ཡོད། ད་ལྟ་གི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལས་འགན་རེད་བ། Bylaws བྱས་རེད་བ། སེམས་འཚབ་ག་ཚོད་ཡོད་ངས་ཧ་གོ་གི་ཡོད། ག་ཚོད་ཁྱེད་རང་ཚོ་ཁ་ཤས་ནང་བཞིན་གྱི་ཧོབ་ཏོ་ཧོབ་ཏོ་ཡར་ལངས་ནས་ཨ་ནི་བད་ཁོ་ར་གཅིག་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་བྱེད་རྒྱུ་མེད། ང་98ནས་བོད་རིགས་སྤྱི་མཐུན་ཚོགས་པ་དྲུང་ཆེ་བྱས། ལོ་30སོ་གྲངས་ད་ལྟ་ང་ལོ་62ལས་སོ། སྤྱི་ཚོགས་ལ་བསམ་བློ་བཏང་སོ་སོ་ལུང་པ་ལ་བསམ་བློ་བཏང་ནས་ཡར་ལངས་མཁན་བྱེད་ག་ཡིན་པ། མི་གིས་བརྒྱ་བཤད་ན་འདྲ་སྟོང་བཤད་ན་ཁྱད་པར་ཅི་མེད། ལྷག་པར་དུ་ཉེ་ཆར་དུ་བ་ངའི་བུ་གྲོངས་སོང་། ཁ་ཤས་ཀྱིས་བུ་སྐོར་རེ་མཆན་བརྒྱབ་ཤག་སྤུ་ཙམ་ཞིག་ང་ཁྱད་པར་མེད། འཛམ་བུ་གླིང་ལ་སླེབས་ཚར་བ་ཞིག་ལ་ཚང་མ་འགྲོ་རྒྱུ་ལ་ཧ་གོ་སོང་། ཁྱེད་རང་ཚོ་ནང་མི་ནས་སུ་གང་མ་འགྲོ་བ་ཤོག་ཟེར་ངས་སྨོན་ལམ་རྒྱོབ་ཁྱེད་ཚོ། ཡིན་ནའི་ངས་ང་ལ་ག་རེ་བྱུང་གི་ཡིན་ན་མེད་ན་ར་ངས་བོད་དོན་དོན་དག་ལ་རྩ་བ་ལ་ངས་སྤུ་ཙམ་ཞིག་བྱེད་དགོས་རེད། As long as I'm alive, I work for my country and my people. ཁྱེད་རང་རྣམ་པ་འདྲ་བོ་ཡིན་ན་ལ་ག་དུས་ནས་ང་ཁ་བརྡ་བྱེད་ཡ་ལངས་བཅུག་བྱུང་། ད་ལྟ་ཁ་སང་ཚོགས་འདུ་ལ་འགྲོ་དུས་ག་ནས་ཁོང་ཚོ་རྒྱུན་ལས་ཀྱི་ལ་སོགས་པ་དེ་འདྲ་ཅིག་ང་གཅིག་དང་ངས་ག་དུས་ལབ་ཡོད། ངའི་མིང་མ་བོས་ན་ང་མིང་བོས་ཡ་དགའ་མེད། རྒྱུན་ལས་གཅིག་གི་ལ་སོགས་པ། ཨོ། ཨ་ནི་ནོར་བུ་ལྷ་མོ་ལགས་ཁྱེད་རང་གི་ཛ་དྲག་མེད། ཏན་ཏན་ཡོད། ང་ཛ་དྲག་ནང་ལ་ཡོད་ཙང་ངས་ལོ་རྒྱུས་ཧ་གོ། ནོར་བ་དེ་ཧ་གོ། ང་ཛ་དྲག་ནང་ལ་མེད་ན་ང་ཧ་གོ་གི་མ་རེད། ང་ད་ལྟ་ཁྱེད་རང་ཚོ་མདུན་ལ་བསྡད་བསྡད་ཡོད་མ་རེད། ང་ཛ་དྲག་ནང་ལ་ཡོད་ཙང་ངས་ཁྱེད་རང་ཚོ་གི་བྱེད་སྟངས་དེ་ཚང་མ་མཐོང་སོང་། འདི་ངས་འགྲིག་གི་མི་འདུག་ཟེར་ཡ་ལངས་རྒྱུ་ཡིན་ང་། འདི་ངས་གསལ་པོ་བཟོ། འདི་ལ་ང་ངོ་ཚ་ངོ་ཚ་དགོས་ཡ་ད་སྤམ་ཤོར་དགོས་མི་འདུག་ད་ལྟ་བར་དུ་སྤྱི་པའི་ནང་ལས་ཀ་བྱས་ནས་ནོར་བུ་ལྷ་མོ་གི་པེ་ཤ་གཅིག་ཟ་ར་ལ་ང་མིང་ཆད་མེད། སྤྱི་ཚོགས་གཏོར་ལེན་ལ་ང་མིང་ཆད་མེད། སྒེར་གྱི་ཐོག་ནས་ཁྱེད་ཚོ་ག་རེ་ལབ་ན་ང་ལ་ཨན་ཊི་ལབ་ན་འདྲ་མོར་ཏོ་ལབ་ན་འདྲ་སྤུ་ཙམ་ཞིག་ཁྱད་པར་མེད། མི་ཚང་མ། Only a few fortunate live to be long. དེ་ད་གོ་ས། དེ་བྱེད་ཐོག་ནས་ངས་ཀྱི་འདི་ཞར་དང་ཞོར་ལ་ང་སྒེར་གྱི་ཐོག་ནས་ཞུ་འདོད་བྱུང་སོང་། ག་ཅི་ནས་ཞུ་འདོད་བྱུང་སོང་ལབ་ན། ང་ཁྱེད་རང་ཚོ་ནང་བཞིན་པ་སྐོར་ཐད་གཏོང་ཕྱིན་ནས་པག་པག་པག་བཤད་ང་དུས་ཚོད་མེད་རོ། འདི་འགྲོ་བའི་ཞོར་ལ། ཨ་ནི་ངས་ཀྱི་འདི་ས་གནས་ཀྱི་བོད་ཀྱི་བུད་མེད་ཚོ་ལུང་རྟོགས་ལ་ངས་འདི་ཅིག་ཞུ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ཡང་དགོངས་པ་ཚོམ་ན་འདི་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་ཅིག་བྱས། དེ་ནས་ད་ལྟ་ང་ཚོའི་གི་ད་སྔོན་མ་འདི་བ་ལ་ག་ཅི་ལབ་ན། བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཟུར་པ་དེ་ཚོ་གིས་ད་ཕོ་ཆ་ཆོག་དེ་ལ་ད་15དང་16གཉིས་ཀ་ལོ་ད་རྩིས་འགོ་བྱེད་ཀྱི་མེད། ཨ་ནི་གཉིས་ཀ་ལོ་ལ་ཅིག་ག་ལ་གོ་རེད། སུ་མ་ཉན་པས་ན་ཨ་ནི་འདི་ལ་ང་ཚོ་གིས་རྩིས་འགོ་བྱེད་ཀྱི་མེད་ཅིག་མང་པོ་ཞིག་ལ་ད་ནི་དུས་ཐོག་ཕོ་ཆ་ཆོག་གི་ག་རེ་ལབ་རེད་ལབ་བས། བོད་རིགས་སྤྱི་མཐུན་ཚོགས་པ་སུ་རེད། ང་ཚོའི་གི་དེ་ལ་སོ་སོའི་གི་ཚོགས་པ་ཅིག་ཡོད་པ། གཞུང་འབྲེལ་མེད་པའི་ཚོགས་པ་སོ་སོ་ཚོགས་པ་སོ་སོ་སོ་བའི་ལོ་ཡོད་རེད། སོ་སོ་སོ་གི་ཁྲིམས་སྒྲིག་གཞི་ཡོད་རེད། འདི་ལ་སུ་གཞན་དག་སུ་གང་ཅིག་ཇུས་གཏོགས་བྱེད་བཅུག་མ་རེད་ཟེར་ལབ། ཨེན་ཇི་ཆུ་དྲོད་ལ་ངེས་འདི། འདི་ལབ་བྱེད་དོ་ནི་ད་ཕོ་ཆ་ཆོག་དེ་ཚོ་གི་ད་ལྟ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་དེ་ཚོ་གི་ཁོང་ཚོ་ངོས་ལེན་ཡིན་ལོ་ད་ནི་ད་ཁྱེད་རང་ཚོ་ངོས་ལེན་བྱེད་ཐོབ་ཐང་ཡོད་མ་རེད། ག་ཅི་ལབ་དགོས་མ་རེད། དེ་དུས་ངོས་ནས་ངོས་ལེན་མ་བྱེད་དོ་ན་ཇུས་གཏོགས་མེད་ཟེར་ལབ་ར། དེ་འདྲ་རེད། ད་ངས་ཀྱི་འདི་ཚང་མ་ལ་ག་ཅི་བྲིས་པ་ན་གལ་ཆེ་དོན་ཆེ་བརྩིས་ནས་མི་ཚང་མ་ལ་མིག་གདངས་དགོས་རེད། དངོས་གནས་དྲང་གནས་ད། འདི་ང་ཚོའི་གི་ཚོགས་པ་གཅིག་གི་སྐད་ཆ་ཤོད་དགོས་མ་རེད། ཆོལ་ཁ་གི་སྐད་ཆ་ཤོད་དགོས་མ་རེད། ད་དངོས་གནས་དྲང་གནས་ཡིན། ངས་ད་ལྟ་བར་དུ་སྤྱི་ཚོགས་ནང་ལས་ཀ་བྱེད་དོ་ན་ཆོལ་ཁ་གི་མིང་གཅིག་ཕུལ་མ་མྱོང་། དེ་འདྲ་བྱས། ཨོ། ད་ང་ཚོ་གི་རྙོག་དྲ་འདི་ག་རེ་བྱུང་འདུག་ལབ་ན། སྤྱི་ཟླ་8པའི་གི་ནང་ལོགས་ལ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་དབུས་ཁོ་རང་རྣམ་པ་གིས་ལ་དྭགས་ལ་ཚོགས་འདུ་ཅིག་ཚོགས་ཐོག་པ་རེད། ཨ་ནི་ཁོ་རང་རྣམ་པ་གིས་ཨོ་ད་ཕོ་ཆ་ཆོག་དེ་ངོས་ལེན་ཡིན་ལབ་ནས་ས་ཡིག་ཞུ་ཞིག་བརྒྱབ་རེད་ཟེར་བ། ཁོ་རང་རྣམ་པ་དྲང་པོ་ཡིན་ན་རོ་ཕྱོགས་གཉིས་ཀ་ལ་སྐད་བཏང་བ་མ་རེད་ཚོགས་འདུ་ལ། ང་ཚོ་ལ་ག་ཅིག་སྐད་བཏང་བ་རེད། ང་ཚོ་ག་རེ་དེ་ལ་སྒྲིག་ཆས་ཁུར་མི་འདུག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་ཆས་རེད། ད་འདི་ངའི་ནང་གི་དུག་ལོག་མ་རེད། ག་རེ་ཡིན་ནའི་མིན་ནའི་རྩིས་འཁོར་བྱས་ན་ཨོ་ད་དཀོན་མཆོག་གསུམ་ནིའུ་ཡོག་དང་ནིའུ་ཇར་སི་ལ་གཉིས་ཀྱི་ཆ་བཞག་ང་ཚོ་ཨ་མ་རེད། ཕ་མ་རེད། ང་ཚོ་གི་འདི་བདེན་མཐའ་གསལ་ཏེ་ང་ཚོ་ལག་པ་ཡོད་རེད། གཞན་དག་སུ་གང་ཅི་ལག་པ་ཡོད་མ་རེད། ཁོ་ཚོས་བོད་རིགས་སྤྱི་མཐུན་ཚོགས་པ་དང་ག་ས་ག་ལ་འབོད་སྐུལ་ཞུ་མ་རེད། སྔོན་མ་ནས་ཞིག་རོ། སོ་སོ་གི་བདེན་མཐའ་སོ་སོས་གསལ་ཐུབ་དགོས་རེད། དེ་བྱེད་ཐོག་ནས་ཁོ་ཚོ་གཉིས་ཀ་ལ་སྐད་ལ་ཡ་གཉིས་ཀ་ལོག་ལ་ཉན་གྱིན་ད། ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་ས་ སྟོབས་ན་དེ་ག་འདུག་ཟེར་ག་ས་གནས་ཚང་མ་ལ་གི་ལོ་རྒྱུས་ཚང་མ་ལ་ས་གནས་ག་ཚད་ཀྱི་ཤེས་ཀྱི་ཡོད་རེད། ང་ཚོས་ཀྱི་བེད་ཁོ་ར་ཡི་གེ་དང་མང་པོ་ཞིག་བཏང་ཡིན་མིན་སུ་གང་ཅིག་ང་ཚོར་སྐད་ཆ་དྲིས་ནས་མི་འདུག་ཚང་མ་ལ་དབུས་ཀྱི་ས་ཡིག་རྒྱབ་ས་དང་མི་ས་ཡིག་མི་ཙམ་ནས་ས་ཡིག་རྒྱག་མ་རེད་པ། ས་གནས་ཀྱི་རྒྱུན་ལས་ཡིན་ནའི་མི་གི་བེད་ཁོ་ར་དངོས་གནས་དྲང་གནས་ཀྱི་ཅིག་ཕན་ཐོགས་ས་བསམ་རྒྱུན་ལས་གདམ་རྒྱུ་རེད་པ། དེ་མི་གཅིག་གི་ས་ཡིག་རྒྱག་པ་དང་ལམ་སང་ཁོ་ར་ཚང་མ་ལ་གི་ས་ཡིག་རྒྱག་ཡིན་མ་རེད་པ། དེ་ནང་ལོགས་ལ་ཡང་ས་གནས་ཁ་ཤས་ཤིག་ང་ཚོ་འབྲེལ་བ་བྱས་མྱོང་། མོས་མཐུན་རྩ་བ་རང་མེད་ལབ་མི་འདུག་ད་ས་གནས་ནང་ལ། ཡིན་ནའི་ས་གནས་ཕལ་ཆེར་གྱིས་ཧ་གོ་གི་མི་འདུག་མཁྱེན་གྱི་མི་འདུག་ཐུགས་ཁག་མེད། ད་ཐུགས་ཁག་མེད་ལབ་ཆོག་རེད། མ་གཞི་དངོས་གནས་དྲང་བྱས་ན་སོ་སོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དངོས་གནས་རྒྱུན་ལས་བྱས་ན་རྩད་གཅོད་ཅིག་བྱེད་དགོས། ད་ཁོང་ཚོའི་ཕ་གི་ལ་སྤྱི་ཟླ་8པ་ལ་ཁོང་ཚོ་གི་ཕ་གི་ལ་ཁ་ཚ་འདི་ཕོ་ཆ་ཆོག་འདི་ངོས་ལེན་ཡིན་ལབ་རེད་རོ། ད་སྤྱི་ཟླ་8པ་ལ་ཁོང་ཚོས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ལ་ང་ཚོ་སྤྱི་ཟླ་8པ་ལ་དབུས་ཀྱི་ང་ཚོ་ཡི་གེ་སླེབས་རེད། སྤྱི་ཟླ་8པ་ནས་སྤྱི་ཟླ་12བར་དུ་ག་བསྡད་ད་ཁོང་ཚོ། སྤྱི་ཟླ་8པ་ནས་12བར་དུ་ག་རེ་གི་ལས་འགན་ཡོད་རེད་ད་བོད་རིགས་སྤྱི་མཐུན་ཚོགས་པ་ལ། ད་ཚོགས་ཁང་དེ་གི་ངོ་རྒོལ་སྤྲད་པ་འདི་ག་འདྲས་སྤྲད་ཡོད་ན་ང་ཧ་མ་གོ་རོ། ག་ཅི་ལ་ཁོང་ཚོ་འདི་ནི་སེམས་ཁྲལ་མི་འདུག་རོ། སེམས་ཁྲལ་མེད་པ་ངས་ག་ཅི་ནས་ཞུ་གི་ཡོད་ལབ་ན་རོ། ད་ལྟའི་དེའི་ནང་ལོགས་ལ་ཛ་དྲག་ཨིན་འདྲས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཛ་དྲག་ཨིན་འདྲས་ལ་དུམ་བུ་བཏང་ཡ་མ་ད། ཚང་མ་རུག་རུག་བཟོས། དཔལ་འབྱོར་ག་ནས་རག་གི་འདུག་ག་རེ་བྱེད་ཀྱི་འདུག་འདི་ཕར་བཞག་བུད་མེད་ཚོགས་པ་དེ་ལ་ཇུས་གཏོགས་ཅིག་བྱས། ཕོ་ཆོས་དེ་ལ་ངོས་ལེན་ཅིག་བྱེད་ཀྱི་ཡིན་ལབ། ཨ་ནི་དུས་ཚོད་ཆོག་དེ་གི་པ་ཐོར་རྒྱབ་སྐྱོར་དེ་ནི་སུ་སུ་ག་རེ་བྱེད་ནས་བྱེད། ཡོང་ན་ཡོང་མ་ཡོང་ན་མི་ཡོང་བསམ་ན་I don't care at all ད་ངེད་ཀྱི་ཨིན་སྐད་ཀྱི་ཚིག་གི་འདྲ་འདྲ་མི་འདྲ་དོན་དུ་ཆོས་ས་ཡིན་ནས། ད་པ་ཁོ་ར་རྩ་བ་རང་ནས་འདི་མེད་ལབ་པ་ཨིན་འདྲ་འདྲ་བོ་ཅིག་ཆགས་འདུག་ཁོ་ཚོ། ད་ཁོ་ཚོ་སྤྱི་ཟླ་8པ་ནས་སྤྱི་ཟླ་12བར་དུ་ག་རེ་བྱས་ནས་ཁོ་ཚོས་ཀྱི་གལ་པོ་ཅིག་ལབ་མ་རེད། ངས་ཁྱེད་རང་ཚོ་ལ་ཞུ་གི་ཡིན། རྒྱུ་མཚན་དེ་རེད་བ། སྤྱི་ཟླ་8པ་ནས་སྤྱི་ཟླ་12བར་དུ་ཁོ་ཚོས་དེ་གམ་ཞིག་ཁོ་ཚོས་བོད་ཁོ་ར་ཛ་དྲག་དེ་ནི་གལ་ཡོད་མ་རེད། ག་ཅི་ལབ་ན་ད་ལྟ་པ་ར་ལ་ང་ཚོས་རྒྱ་མིའི་གི་དོན་དག་ལ་ཞེ་པོ་ཅིག་ཛ་དྲག་དེ་བྱུང་བའི་དུས་ཚོད་ལ་ནི་སྐད་འབོད་བྱེད་མི་འདུག་བོད་རིགས་སྤྱི་མཐུན་ཚོགས་པ་ད་ག་རེ་ཛ་དྲག་བྱུང་ཡོད་ན་ང་ཧ་མ་གོ་ར་བ། ད་ལྟ་ཧོབ་ཏོག་གོ་ད་ག་རེ་བྱུང་ལབ་ན་ཕོ་ཆོ་གི་བུད་མེད་ཚོགས་པ་ག་རེ་བྱས་འདུག་ལབ་ན། སྒོར་མོ་35གི་ཁོ་ཚོས་ཀྱི་རྒྱན་ཤོག་བཙོང་ནས་ཁོ་ཚོས་མི་མང་ཆེ་ལ་ཨོ་ཨིན་ཇི་ཨིན་སྐད་ཐོག་ནས་ཞུས་པའི་to be determined venue ཡོད་རེད་བ། ཁོ་ཚོས་ཀྱི་Christmas Eve དེ་ང་ཚོ་ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་མཚན་ཚོགས་ཡོད་ན་མེད་ན་ད། མཚན་ཚོགས་གལ་ཆེ་དེ་ཚོ་ཚོགས་པ་ཆེ་ཁག་དེ་ཚོ་བགོ་བཤའ་རྒྱབ་རེད། ད་དེའི་ཆེད་དུ་ནས་དེའི་གི་ནང་ལོགས་ལ་ད་ང་ཚོ་ད་ལྟ་ག་པར་བཏང་དགོས་ན་ང་ཚོ་ཧ་གོ་གི་མེད། ལབ་ནས་ཁོ་ཚོ་མི་མང་ལ་དེའི་གསལ་བསྒྲགས་བྱས། ད་ལྟ་བར་དུ་ཚོགས་པ་སྐྱིད་སྡུག་ནང་ལས་ཀ་བྱེད་མྱོང་ཡོད་ན། སྤྱི་ཚོགས་ནང་ཡོང་མྱོང་ཡོད་ན། མཚན་ཚོགས་བཏང་པའི་སྐབས་དེ་ལ་ཉི་མ་ཁ་ཤས་སྔོན་ལ་ཚོགས་ཁང་གཡར་མཁན་སུ་ཡོད་རེད། ཟླ་བ་ཁ་ཤས་སྔོན་ལ་གྲ་སྒྲིག་བྱེད་དགོས། ཚོགས་ཁང་གཡར་གྲ་སྒྲིག་བྱས་ཆ་རྐྱེན་རྒྱན་ཤོག་ག་རེ་ནས་བཙོང་། ཉི་མ་ཁ་ཤས་སྔོན་ལ་ང་ཚོ་ཚོགས་ཁང་ཏེས་སྒུག་ཨ། ང་ཚོ་ཚོགས་ཁང་ཁྱེད་རང་ཚོ་ལབ་དགོས་ཟེར་ནས་ད་ལྟ་བར་དུ་ང་ཚོ་གོ་མ་མྱོང་། ག་རེ་བྱས་མིན་ན། ཁོང་ཚོ་ཧ་གོ་རེད། ཨོ་ང་ཚོ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་རག་རེད། ག་འདྲས་ཡིན་ན་ཅིག་ང་ཚོ་རག་རེད། ད་འདི་ངས་ཞུ་ཡ་དེ་ཁོང་ཚོ་ཡང་གསལ་པོ་བྱས་ནས་ཨོ་ང་ཚོ་Christmas Eve དེ་ཁོང་ཚོ་ལ་སྤྲད་ཡིན་ད་ད་ལྟ་བར་དུ་གསུངས་མ་སོང་ད། ཡང་ང་མི་ཟེར་ནས་དེ་སྐད་ཆ་ཟེར་ནས་དྲང་པོ་བཤད་དགོས་ར། ངས་ནས་འདི་assume བྱས་ཤིག་འདུག་བ། གདེང་ཚོད་ཅིག་ལེན་ཡ་དེ། དུས་ཚོད་ལ་ལྟ་ནས་གདེང་ཚོད་ལེན་ཉེན་ཆེ་བ་ཡིན་རོ། ལེན་པ་ལེན་གྱི་རྒྱུ་མཚན་དེ་འདི་ཡིན། ད་ཡིན་པ་ཡིན་ནས་ང་ཚོ་གི་ཁ་སང་སྔོན་མ་དེ་བ་ལ་དངོས་གནས་དྲང་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་དུ་ཚང་མ་ལ་ད་ཁྱེད་རང་ཚོ་ཚང་མ་ལ་ཀུ་ཅོ་party politics ག་རེ་ཡིན་ན་གཅིག་གཅིག་པ་རེད་ཤག་དངོས་གནས་ཁྱེད་རང་ཚོ་ལ་བེད་ཁོ་ར་དེ་འདྲ་ཟེར་ནས་གཅིག་སྒྲིལ་བཟོ་ཡ་གི་ཁྱེད་རང་ཚོ་ལ་ནུས་པ་འདུག་ཟེར་ནས་འབོད་སྐུལ་ཞུས་ཡིན་རོ། ད་ག་འདྲ་ཡིན་ན་ཅིག་ད་ལྟ་ཁ་སང་ཚེ་བརྟན་ལུང་ལ་གསུངས་སོང་། ད་ག་རང་རེད། ཁོ་རང་གསུང་རྒྱུ་དྲང་པོ་དྲང་རྐྱང་དང་། ང་ཚོའི་རྒྱུན་ལས་ལྔ་བྱས་ནས་དྲུག་བྱས་ནས་ག་འདྲ་བྱས་ནས་ལོ་གཅིག་གཅིག་བྱས་ནས་ལོ་གཉིས་གཉིས་བྱས་ག་རེ་བྱས་མིན་ནས་ད་ང་ཚོ་གཅིག་སྒྲིལ་བཟོ་རོགས་བྱེད། ང་ཚོ་འབོད་སྐུལ་ཞུས་མིན། ད་ང་ཚོ་འབོད་སྐུལ་ཞུ་ཡ་དེ་མཚམས་བཞག་ད་ག་རེ་བྱས་རེད་ལབ་ན་ཁོ་རང་རྣམ་པས་ཀྱི་ད་ལྟ་དེ་ལ་Christmas Eve དུ་བ་དེ་ལ་ཁོ་རང་ཚོ་གི་གཡར་ཡ་གི་དེ་དོན་དག་ལ་ཁོ་ཚོ་ཧོབ་ཏེ་བ་ལ་ཉི་མ་བཞི་ནང་ལ་ཡིག་ཆ་འཁྱེར་ཤོག་ཅི་ཅི་མ་མ་གོ་བ་ལ་ཡ་དེ་ཚོ་ང་ཚོ་བསམ་པ་ལ་ལས་ད་ར་རེད་བསམ་ས་རེད་དྲན་གྱི་འདུག་ཡིན་པ་ཡིན་ནའི་རོ། མ་ཡོང་པ་ཤོག་ཟེར་ང་ཚོ་སྨོན་ལམ་རྒྱག་གི་གཅིག་བྱས་ན་ང་ཚོ་ནོར་རེད། ནོར་ཡིན་ན་ང་ཚོ་ངས་དང་པོ་རེད་དགོངས་སེལ་ཞུ་ཡ་ཡིན་ད་རོ། དེའི་ཆེད་དུ་ནས་ད་ལྟ་སྐབས་དང་དུས་ད་ལྟ་དུས་ཚོད་ཞུ་རོ། Looking at the time frame རོ། འདི་མ་གཞི་དོགས་པ་ཟ་ཐུབ་ཡ་ཁེལ་མི་འདུག་ཁ་ཤས་ཧོབ་ཏེ་བ་དང་Christmas སྔོན་དུ་བ་ལ་མི་ཁོ་ཚོས་ཉི་མ་བཞི་ནང་ལོགས་ལ་ཡིག་ཆ་འཁྱེར་ཤོག་ཟེར་ན་ཧ་ལམ་མ་ཟེར་ད་དུང་རང་ང་ཚོ་excuse me ཁྲིམས་ཁང་འགྲོ་གི་ཡོད་འདྲ་བོ་ཅིག་བྱས་སོང་། ང་ཚོ་ད་ལྟ་རང་ཁྲིམས་ཁང་ནང་ལ་འགྲོ་ཡ་འདི་ཁེལ་མ་རོགས། འདི་བྱས་ཅི་ཏོག་ནི་དངོས་གནས་དྲང་གནས་ཀྱི་ལྷན་རྒྱས་ཚང་མ་ལོག་གི་ཐུགས་བསམ་ཡག་པོ་བཞེས་རོགས་གནང་། ལྷག་པར་དུ་ ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ། ཁྱེད་རང་རྣམ་པ་ཚང་མ་ལ་རོ། མི་མང་གིས་ག་ཅིག་བདམས་རེད་ན་ཁྱེད་ཚོ་ཁ་སང་སྤོབས་པ་བྱེད་ལབ་ད་ང་ཚོས་པའི་ཁོ་ར་ཀུན་སྤྱོད་བོཊ་ཞུ་ག་ཆོག་གི་ད་མི་ཐབས་ཐོག་ག་ནས་བོཊ་གཅིག་གི་ཐབས་ཡིན་ན་ཀྲང་བརྒྱ་གི་ཐབས་ཡིན་ན་ཐབས་ཐབས་རེད་ཞོ། ཐབས་ཡག་དེ་ག་རེ་རེད་ན་མི་མང་གིས་ག་ཅིག་བསྐོས་རེད་ན་ཨོ་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ས་རེད། ཁྱེད་རང་ཚོ་ལ་བོཊ་བྱེད་ནས་དུས་ཚོད་ཀྱི་ཨོ་ད་དུས་ཚོད་ཀྱི་གཏོར་བཤིག་བཏང་གི་རེད་དཀོན་མཆོག་གསུམ་ད། ང་ཚོ་གི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ཚང་མ་ལ་ཐེ་ཚེ་བེ་ཚེ་བཟོས་ས་རེད་བསམ་ནས་ཁོང་ཚོ་བོཊ་བྱས་ཡོད་ཀྱི་མ་རེད། དེ་འདྲ་བྱས་ཡོད་ན་ཁོང་ཚོ་བོད་པ་རྩ་བ་རང་ནས་མ་རེད། ཁོང་ཚོ་གི་རྒྱ་མི་གི་མགོ་ཡ་ཏག་རང་བྱས་སོང་། དངོས་གནས་དྲང་གནས་ད། ད་ལྟ་ང་ཚོ་ནང་ཁུལ་ནང་ལ་བྱུང་རྒྱུ་དེ་ཚོ་དངོས་གནས་དྲང་གནས་ཀྱི་སེམས་པ་ཕངས་པོ་ཞེ་དྲག་དཀོན་མཆོག་ཁ་ཤས་ལབ་དང་ཨོ་ད་ང་ཚོ་སྐད་འབོད་ཡིན་འདྲ་འགྲོ་ཡིན་འདྲ་བྱས་ཆོག་ཡོད་མ་རེད་ཅི་ཅི་མ་ཆོག་ཡོད་ནས་མེད་ནས་སོ་སོ་ལུང་པའི་དོན་དག་འགྲོ་ཆོག་ག་རེ་ཡོད་མ་རེད་ལ་ང་ཚོ་ནང་ཁུལ་གྱི་དོན་དག་འཛིང་ཡ་དེ་འདི་དངོས་གནས་དྲང་གནས་ཀྱི་ཆོག་ཡོད་མ་རེད། འདི་བྱས་ཆོག་ད་ནི་དངོས་གནས་དྲང་གནས་ད་ང་བེད་སྐོར་དཀོན་མཆོག་ཅི་ག་ལོག་རེད། སོ་སོའི་གི་སེམས་ཤུགས་དང་སོ་སོའི་གི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་དཀོན་མཆོག་ཨིན་སྐད་དེ་ལུང་པ་དེ་ནང་ལ་ཞུ་ན་ནི་ཝིག་ཌེ་རེད་རོ། ང་ཚོ་ཚང་མ་ལ་བེད་སྐོར་དཀོན་མཆོག་ཁོ་ཚོ་དཔེ་ཆའི་བེད་སྐོར་ནང་ལ་བཟའ་ཟླ་དང་ཨ་བ་དང་ཨིན་འདྲ་ཡོད་རྒྱུ་རྐྱང་རེད་ད། ཚང་མ་ལ་མཚན་ལ་ག་ཅིག་འཛོམས་པ་རེད་ན་ད་མཚན་ལ་མི་མང་གི་སི་སི་གནང་གི་རེད་བསམ་ནས་ཨ་ནི་འདི་ནང་ནས་ཉི་མའི་གུང་ལ་ལས་ཀ་ཡོད་རེད་རོ། སོ་སོ་གི་བསམ་བློ་བྱས་ནས་ང་ཚོའི་གི་བོད་སོ་སོ་ལུང་པ་སོ་སོ་མི་རབས་བཅས་ཨ་ནི་མ་ཚད་པའི་བོད་ཀྱི་བུད་མེད་ལྷན་ཚོགས་ལ་སེམས་ཚབས་བྱས་ནས་ཡར་ལངས་རྒྱུ་ཡིན་མ་གཞི་ཨ་ན་ཞར་གོ་ཅིག་སྤུ་ཙམ་ཞིག་ང་ཚོ་ལ་འདི་མེད་འདི་འདྲས་ཅིག་ཞུ་འདོད་བྱུང་སོང་རོ། ད་ང་ཚོ་གི་ད་ལྟ་དེ་ང་ཚོ་གཅིག་ད་གི་ལོ་རྒྱུས་རེ་བཤད་པ་ན་མང་པོ་ཞུ་འདུག་ད་བསྐྱར་དུ་བསྐྱར་དྲང་ན་ཆོག་མི་འདུག་མི་མང་ཆེ་ལ་དུས་ཚོད་ཡོད་མ་རེད། ཨ་ནི་གཅིག་བཏང་གི་ད་ག་ས་མེན་པོའིན་ཊི་འདི་མདོར་བསྡུས་རེ་བཤད་དགོས་བསམ་གི་འདུག་དེ་ཡིན་པ་ཡིན་ན་ད་ག་ལ་འོ་རེད། གཅིག་ད་ཨི་མོ་ཤན་བྱས་གཉིས་དེ་ག་རེ་རེད་ད་ཚང་མ་ལོ་གལ་ཆེན་པོ་རེད་ཤག་ད་ཀུན་སྤྱོད་ཞུ་ཡ་ལ་ད་འདི་བྱེད་དོ་ཨ་ནི་དུས་ཚོད་ཏོག་ཙམ་ལེན་པ་དེ་ལ་ཨ་ནི་ལྷན་རྒྱས་ཚང་མ་ལོ་དགོངས་སེལ་དང་སྦྲགས་ཨ་ནི་འདི་ནང་ལོགས་ལ་ཏན་ཏན་ཏིག་ཏིག་ངེད་ཀྱི་ཆད་ལྷག་བྱུང་ཡོད་རེད། ག་ཅན་ཚང་མ་ལོ་ཨ་ནི་མི་གཅིག་གིས་དྲན་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཨ་ནི་ལྷན་རྒྱས་མང་ཆེ་གིས་ཡང་ཁ་ཤས་ཅིག་གིས་ཨིན་འདྲ་དགོངས་སྲིད་རོ། ཨོ་ག་དུས་ཡིན་ན་ད་ལྟ་དེ་ཁོང་ཚོའི་གི་འདི་ནང་ལོགས་ལ་ཨ་ནི་ཨ་ཅག་ནོར་བུ་ལགས་མང་པོ་ཞིག་ཨ་ནི་སྐད་ཆ་བཤད་ན་མི་ངས་རྒྱུན་ལས་ཚང་མ་ལ་གཅིག་དང་གཉིས་སྐད་ཆ་བཤད་བསམ་བློ་བཏང་དང་སློབ་སྦྱོང་ང་ལ་ལྷག་པ་མེད་ཉུང་བ་རྩ་བ་རང་མེད་རོ། ངས་ཀྱི་བཤད་ཡ་དེ་རྒྱུ་མཚན་ག་རེ་ན་གཅིག་ད་ནི་ངའི་ཚོགས་གཙོའི་མིང་གཅིག་གི་རེད་རོ། གཉིས་ད་ནི་ང་ཁོང་ཚོ་གི་མདུན་ཤོས་རོ། གསུམ་ད་ནི་འདི་མགོ་ནས་ཞུ་གོ་ད་ང་རང་རང་གི་ཡིན་ས་ཛ་དྲག་ལ་ཡིན་ན་ད་ཚོགས་པ་སྐྱིད་སྡུག་གི་ཚོགས་གཙོ་ཁག་ལ་ཡིན་ན་ད་ཚང་མ་ལོ་འདིའི་ཐོག་ནས་ངས་ཞུ་གི་ཡོད་མ་ཤེས་ཤིང་གཞན་དག་ཚང་མ་ལོ་ལ་ཞུ་ཡ་མེད་རྒྱུ་ཨེ་འདྲ་གལ་མེད། དེ་རིང་འདི་ལ་ལྷན་རྒྱས་ཚང་མ་ལོ་སི་སི་ནང་ནས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་པ་ར་ལ་ང་ཅིག་དྲན་པས་ན་ཞུ་ཆོག་པ་བྱས་མེད་ན་ནི་ང་རྒྱུན་ལས་ཁོང་རྣམ་པ་ཚང་མ་ལོ་ལ་གོ་སྐབས་ཅིག་ཕུལ་གྱི་ཡིན། ཨ་ནི་འདི་གཉིས་པོ་ལ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་གལ་སྲིད་དུས་ཚོད་མ་བྱུང་ན་ཏན་ཏན་ཏིག་ཏིག་ཞུ་གོ་ལ་ཟེར་རོགས་གནང་། ཨ་ནི་ད་ལྟ་ང་ཚོ་གི་བཀའ་མོལ་ཞུ་ཡ་དེ་ཐད་གཏོང་འགྲོ་བ་དང་ལམ་སང་གཉིས་ཁོ་ནས་སང་ཉིན་དེ་ལས་བརྗེད་ཡ་རྩ་བ་རང་མེད་མུ་མཐུད་ནས་འགྲོ་གི་རེད། འདི་གི་ཨའུ་ཊི་ཀམ་དེ་ག་རེ་ཡོང་གི་ཡོད་མ་ང་ཧ་གོ་མེད་རོ། དྲང་པོ་ཡིན་རོ། ཨ་ནི་ད་ལྟ་ང་ཚོ་གི་ཁྲིམས་ཁང་ལ་ཁོང་ཚོ་གི་ཅིག་འདུག་ཨ་འོ་ད་ང་དེ་ཁྲིམས་ཁང་སྐོར་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཁྲིམས་ཁང་ལ་ཁོང་ཚོ་གི་ད་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོས་ཀྱི་ཨོ་ཕོ་ཆོ་ཆོ་ལ་ཁུ་ད་ཁྲིམས་ཁང་ནས་ཕྱིར་འཐེན་རྒྱག་རོགས་བྱེད་ཟེར་ནས་ཅིག་ལབ་ག་བྱེད་འདུག་ད་དེ་ཁྲིམས་ཁང་གང་གི་ཕྱིར་འཐེན་རྒྱག་ཡོད་ན་གང་ཞིག་ག་ཅན་ད་ལྟ་བར་དུ་ང་ཚོ་ལ་ནི་ཁྲིམས་ཁང་ལ་སྐད་བཏང་མ་སོང་བ། དེ་སྐད་བཏང་ཡོད་ད་ཕ་རི་སྤང་སྐད་ར་ཁྲིམས་ཁང་ལ་གཏོང་ར་ཨོ་ད་དངོས་གནས་དྲང་གནས་ཁྲིམས་ཁང་ཡོད་ཚེ་ང་ཚོ་ལ་ཁྲིམས་རྩོད་པ་ཅིག་ལ་ར་བཞག་ཅིག་ཡིན་བ། ཁྲིམས་ཁང་ནང་ལ་གཏུག་ཡ་ད་ཚང་མ་ལ་གྲ་སྒྲིག་ཨང་གསར་ཡོད་སྔས་མ་ནས་ཞུས་པ་ཡིན་ར། ད་ང་ཚོ་དངོས་གནས་དྲང་གནས་ཀྱི་ཕལ་ཆེར་ཁྲིམས་ཁང་ནང་ལ་སླེབས་ས་རེད་ཞུ་འདོད་ཅིག་བྱུང་སོང་། ཨ་ནི་འདི་ང་ཚོ་ཁྲིམས་ཁང་ནང་སླེབས་པ་ན་ཨ་ནི་ང་ཚོ་བོད་མི་མང་ཚང་མ་ལ་ང་ཚོས་བྱས་ནས་ཁྲིམས་ཁང་ནང་རྩ་བ་རང་གླེང་རྒྱུ་མེད། འདི་ཅིག་གསལ་པོ་གསལ་རྐྱང་ཅིག་ཞུ་ནས་འདུག་སོང་། འདི་མཉམ་པོ་ལ་ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། བོད་རྒྱལ་ལོ། ཨ་ནི་ཐུགས་རྗེ་གཟིགས། ད་ངེད་ཀྱི་ཆད་ལྷག་ཏན་ཏན་ཏིག་ཏིག་བྱུང་ཡོད་རེད། ཨ་ནི་ངེད་ཀྱི་ཚོགས་གཞོན་བྱས་གཙོས་པའི་ཨ་ནི་བོད་རིགས་རྣམ་པ་ཚོ་བཀའ་མོལ་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་ང་འདི་གཅིག་ཞུ་ཡས་ཐོག་སོང་། ཁ་སང་ང་ཚོ་ཐེངས་མ་དང་པོ་ང་ཚོ་ཕ་གི་ལ་ད་ཐུག་ག་འགྲོ་བའི་སྐབས་དུས་ལ། ད་ལྟ་ཚོགས་གཙོ་ལགས་ཀྱིས་གསུངས་སོང་ར། ང་ཚོ་ཁ་པར་བསྡུ་བའི་དེ་གའི་ཆ་ཚང་ཅིག་ཨ་ནི་ང་ཚོ་ཁ་པར་ཚང་མ་བསྡུས་པ་ཡིན། ད་ཕ་གི་ལ་ཇི་མ་ཇི་བཞིན་ཚང་མ་ངས་བཤད་ན་བསམ་སོང་ར། སྤྱི་བཏང་ཁོ་རང་ནས་ང་ཚོ་སྤྱི་མཐུན་ཚོགས་པ་ནས་ང་ཚོ་ལ་ཨི་མེལ་འདི་སླེབས་པའི་སྐབས་དུས་ལ་ཁོ་རང་ཚོས་ཨི་མེལ་ནང་ལོགས་ལ་ག་རེ་བྲིས་འདུག་ལབ་སོང་ན། ཨི་མེལ་དེ་ཧ་ལམ་མ་སོང་གསང་བ་ནང་ལ་བཞག་རོགས་གྱིས། དེ་ཕྱིའི་མི་ལ་ནི་ཁྱབ་ན་འགྲིག་གི་མེད་ཟེར་ནས་ཁོ་རང་ཚོས་ཨི་མེལ་ནང་ལ་དེ་འདྲ་ཟེར་ནས་བྲིས་བཞག་རོགས། དེ་རང་ཁོ་རང་ནས་ཏིས་དོགས་པ་ཟ་ཡ་རེད་ཤག་ཡིན་ནའི་ང་ཚོ་ཕ་གི་ལ་ཕྱིན་པ་དང་ཁ་པར་ཚང་མ་བསྡུས་སོང་ར། ཨ་ནི་ཁ་པར་བསྡུ་མཁན་དེ་ད་ལྟ་ཁོ་རང་མིང་ལ་ག་རེ། ད་ངོ་ད། འཕྲིན་ལས། འཕྲིན་ལས། ཁོ་རང་མིང་ལ་འཕྲིན་ལས་རེད་ཤག་ཁོ་རང་གིས་ང་ཚོ་ཚང་མ་གི་ཁ་པར་བསྡུས་སོང་ར། བསྡུ་བའི་སྐབས་དུས་ལ་ཨ་ནི་ང་ཚོ་གི་སྐད་ཆ་ད། ཚོགས་གཙོ་ནོར་བུ་ལགས་ཁོ་རང་གིས་སྐད་ཆ་འགོ་བཙུགས་སོང་། འགོ་བཙུགས་པའི་སྐབས་དུས་ལ་ཁོ་རང་གིས་དེ་སྐབས་དུས་ལ་ཁོ་རང་ཚོ་གིས་ག་རེ་ལབ་སོང་ལབ་ན། ང་ཚོ་དེ་ལ་ལངས་ཡས་དེ་ཕལ་ཆེར། ང་ཚོ་དེ་ལ་ལངས་ཡས་དེ་བུད་མེད་ལྷན་ཚོགས་ཀྱི་རྙོག་དྲ་སང་ང་ལ་ང་ཚོ་ལངས་མེད་ལབ། འོ་དེ་ཁོ་རང་གིས་ད་ཡང་སེ་ཡང་སེ་ང་ཚོ་གཅིག་སྒྲིལ་དང་ཨ་ནི་ཁ་ལོ་ཕྱི་སྲིད་ཁ་རེ། ཕྱི་སྲིད་ནང་སྲིད་ལ་དེ་ཡང་སེ་ཡང་སེ་ཁོ་རང་གིས་ད་ནོར་བུ་ལགས་ཁོ་རང་གིས་ལབ་ཀྱི་འདུག་ར། ཡིན་ནའི་ད་ལྟ་ང་ཚོ་ད་ཕར་ཚུར་སྐད་ཆ་བཤད་པའི་སྐབས་དུ་ལ་ང་ཚོ་ཁོ་རང་ཚོ་གིས་འདི་ཁྱེར་ཤོག་ལབ་ཟེར་ལ་ང་ཚོའི་ཡིག་ཆ་འདི། ཡིག་ཆ་འདི་ཁྱེར་ཤོག་ལབ་པའི་སྐབས་དུ་ལ་ཁོ་རང་ཚོ་ནང་ཁུལ་ལས་འཛོམས་པོ་ཐོན། ནོར་བུ་ལགས་ཁོ་རང་གིས་ག་རེ་ལབ་རེད། ག་རེ་ཡིག་ཆ་འདི་ཚོ་ཁོ་ཚོས་ཀྱིས་ཕ་ཆོས་འདི་ཚོས་ཀྱིས་ང་ཚོ་ཡིག་ཆ་སྤྲད་སོང་། ཨ་ནི་རྗེས་ལ་ག་རེ་ཕལ་ཆེར་སྔོན་མ་ཁོ་རང་དབུས་གཙང་གི་རྒྱུན་ལས་བྱས་སོང་། ད་ནོར་བུ་ལགས་ཁོ་རང་གི་ལག་པ་གཡས་གཡོན་དེ་ལ་བསྡད་ཤག་ར། ཁོ་རང་གིས་ག་རེ་ལབ་སོང་ལབ་ན། ཨོ་ག་རེ། ང་ཚོས་ཀྱིས་ཁོ་ཚོ་ལ་དུས་ཚོད་སྤྲད་ཡོད། ཡིག་ཆ་འཁྱེར་ཡོང་ཡས་ཀྱི། ལབ་དུས་ད་ལྟ་ཁོ་ཚོ་ཡིག་ཆ་རག་མེད་པའི་གི་སྐད་ཆ་དེ་ཁོ་རང་གིས་བཤད་སོང་། དེ་དུས་ཨ་ནི་ང་ཚོའི་ཚོགས་མི་ཚོས་ག་རེ་ལབ་ལབ་རྒྱུན་ལས་ཅིག་གིས་ཨ་ལས་ཨ་ནི་ཁྱོད་ཚོ་ད་ལྟ་དེ་ལ་ག་རེ། འདི་རག་མ་སོང་བ་ལ་རག་མི་འདུག་བ་ལབ་དུས་ཨོ་ཨ་ནི་ཁོ་ཚོས་ང་ཚོ་ལ་སྤྲད་རེད། འདི་རང་ཁོ་རང་ལ་ཁོ་རང་ཚོ་གི་སྐད་ཆ་དེ་ལ་ད་ག་ལ་ད་གཟུགས་པོ་འདྲ་བོ་ཞིག་ཐོན་སོང་ར། ཨ་ནི་དེ་སྐབས་དུ་ལ་ང་ཚོས་ཀྱི་ཡིག་ཆ་འཁྱེར་ཡོང་རོགས་བྱེད། ང་ཚོས་ཀྱི་ཁོ་རང་ཚོ་ཨི་མེལ་ནང་ལོགས་དང་ཡིག་ཆ་གཉིས་ཆ་འཁྱེར་ཤོག་ཨ་ནི་ང་ཚོ་ལོ་ཡར་ལེན་ནི་ང་ཚོ་ལྟ་ཆོག་གི་ཡིན་ལབ་ནས་ང་ཚོ་ཨི་མེལ་ནང་ལ་ཁོ་རང་ཚོ་བྲིས་མི་འདུག་དེ་རིང་སང་ཨི་མེལ་དེ་ཚོ་ད་ག་བ་ཁྲིམས་ཁང་ག་བ་ལ་ཐུག་སེ་ཕར་ཚུར་ཡི་གེ་བཏང་ཡས་དེ་ཚོ་ང་ཚོ་ད་ག་རེ་འདི་བྱེད་རོགས་གལ་ཆེན་པོ་རོགས་ཁ་ནས་བཤད་རྒྱུ་དེ་ང་ཚོ་དེ་ལ་རི་ཀོར་ཌིང་ཡོད་མ་རེད། ང་ཚོས་ཀྱི་ག་ལབ་རེད། སྐུ་མཁྱེན་ལའིབ་ལ་འགྲོ་ན་འགྲིག་གི་མ་རེད་པས་ལབ་རེད། འོ་ད་ལའིབ་ལ་འགྲོ་མ་རེད། དེ་རིང་ང་ཚོ་ག་རེ་ཁ་པར་ཚང་མ་བསྡུས་དགོས་རེད་ལབ་ཁ་པར་ཆ་ཚང་ཞིག་བསྡུས་སོང་། ཨ་ནི་ངས་ཚང་མ་འཁྱེར་ཤོག་ལབ་པའི་སྐབས་དེ་ལ་ང་ཚོའི་གི་རྒྱུན་ལས་ད་ལྟ་འདི་གི་བཀའ་ཟུར་ལགས་ཀྱིས་ག་རེ་གསུངས་སོང་ལབ་ན། ཨ་ནི་ཡིག་ཆ་འཁྱེར་ནས་ག་རེ་བྱེད་ཀྱི་རེད་ལབ་སྐད་ཆ་དྲིས་སོང་། དེའི་སྐབས་དེ་ལ་ནོར་བུ་ཚེ་རིང་ཁོ་རང་གིས་ག་རེ་གསུངས་སོང་ལབ་ན། ཡིག་ཆ་དེ་འཁྱེར་ནས་ཨ་ནི་ང་ཚོ་མིག་ལྟ་གི་ཡིན། ཨ་ནི་དེ་ལ་སླེབས་ནས་ང་ཚོ་ཐག་གཅོད་བྱེད་ཀྱི་ཡིན། ཁོ་རང་གིས་དེ་འདྲའི་རང་ལ། དེ་དུས་ལོ་ཡར་དང་དེ་འདྲའི་སྐད་ཆ་ཅི་མི་འདུག་ད་འདི་སྐད་ཆ་འདི་རྗེས་ལ་ཨ་ནི་ང་པ་ར་ལ་ང་ཚོ་ཏིས་ཕར་ཚུར་འདི་འདྲའི་བགྲོ་གླེང་སྐབས་དུ་ལ་ཨ་ནི་ཁོ་རང་གིས་གཞི་ནས་ཁྲིམས་རྩོད་པ་ཅིག་སླེབས་ཀྱི་ཡིན་ལབ་ནས་སྐད་ཆ་འདི་བཤད་སོང་། ཡིན་ནའི་ཨི་མེལ་ནང་ལ་འདི་ཡོད་མ་རེད། ཨ་ནི་རྗེས་ལ་ད་ག་ལབ་དགོས་རེད། བཀའ་ཟུར་གྱིས་འོ་ད་བཀའ་ཟུར་གྱིས་འདི་འདྲ་ལབ་པའི་སྐབས་དུ་ལ་ཨ་ནི་ཁྱེད་རང་ཚོ་གིས་ཨ་ནི་ང་ཚོ་ལ་ཐག་ཆོད་ཀྱི་ལབ་དགོས་རེད། ཁྱེད་རང་ཚོ་སུ་རེད་པས་ལབ་ནས་ཨིན་དེ་ཟེར་ནས་སྐད་ཆ་དྲིས་སོང་། ཨ་ནི་དེ་དུས་ལམ་སང་ང་ཚོས་ཁོ་རང་ཚོ་གི་ད་ལྟ་རྒྱུན་ལས་སྐལ་བཟང་དབང་མོ་ད་ང་མིང་བཏོན་ཡིན། འགྲིག་གི་ཡོད་ར། སྐལ་བཟང་དབང་མོ་གིས་ལམ་སང་ཁོ་རང་བཀའ་ཟུར་ལ་ཨེ་ཊེག་བྱས་སོང་། ད་ཨེ་ཊེག་ལབ་ཟེར་ལམ་སང་ང་ནི་བཀའ་ཟུར་ཁྱོད་རང་ངས་ཁྱོད་རང་ད་ལྟ་བར་དུ་སྤྱི་ཚོགས་ལ་ག་རེ་ཞབས་ཕྱི་ཞུས་བཞག་ཡོད་ཟེར་ནས་མོ་རང་གིས་འདི་འདྲ་ཟེར་ནས་ལབ་སོང་ར། ཨ་ནི་ཁོ་རང་ང་ནི་རྒྱབ་སྐྱོར་ཁོ་རང་བརྡབས། དེའི་མཉམ་དུ་ལ་ད་ལྟ་བསྟན་འཛིན་ཆོས་སྒྲོན་མོ་རང་གིས་རྒྱབ་སྐྱོར་བརྡབས། ཨ་ནི་ད་ང་ཚོ་ལ་ཕ་གིར་སླེབས་དུས་ང་ཚོ་ད་སྐད་ཆ་བཤད་དུས་ང་ཚོ་གིས་ལབ་རྒྱུ་ང་ཚོ་ལ་གནམ་ག་བརྩི་མཁན་ད་ང་ཚོ་ཚེས་པ་1བརྩི་ཐུབ་མཁན་མི་ཡིན། ད་སྐད་ཆ་ང་ཚོ་འཇམ་དུས་ང་རང་གི་སྐད་ཆ་ཁོ་རང་ཡོད་མ་འཇམ་ནི་དེ་བཤད་པའི་སྐབས་དུ་ལ་ལམ་སང་སྐལ་བཟང་མོ་ཁྱོད་ཚོ་ཨེག་ཊིང་བྱེད་ཀྱི་འདུག་ག་རེ་བྱས་ནས་ཁྱེད་རང་ཚོ་ལ་ག་རེ་བྱས་ནས་བཤད་དགོས་རེད་ང་ཚོ། དེའི་སྐབས་དུ་ལ་ང་ཚོ་སྐད་ཆ་རྩུབ་པོ་དེ་འདྲ་རྒྱུན་ནས་རང་བཤད་མེད། ག་རེ་བྱས་ནས་ལབ་ན། ད་ཐེངས་མ་དང་པོ་ང་ཚོ་ཐུག་དགོས་རེད། གུས་བརྩི་བྱས་ན་ང་ཚོ་ལ་རེ་བ་ཅིག་གཅིག་སྒྲིལ་བཟོ་གི་ཁ་ནས་གཅིག་སྒྲིལ་དང་ཕྱི་གསལ་ནང་གསལ་ལབ་པའི་སྐབས་དུ་ལ་ང་ཚོ་ལ་རེ་བ་ཅིག་བྱས་ན། ད་སོ་སོ་གི་དངོས་གནས་དེ་གང་གི་ཡིན་མིན་མི་དེ་སུ་ལངས་ཡོད་མེད་དང་སུས་བླངས་ཡོད་མེད་དང་ཆ་ཚང་ཅིག་ཧ་གོ་གི་རེད། ཡིན་ནའི་ད་རེ་བ་ཅིག་ཡོང་གི་རེད། ག་ཅིག་ལབ་ན་སྐབས་ད་ལྟ་18 17དང་16ཁོ་རང་ཚོ་གི་ཐབས་ཤེས་བྱེད། དེའི་སྐབས་དུ་སྐབས་16གི་ཐབས་ཤེས་བྱེད་པའི་སྐབས་དུ་ལ་མ་འགྲིག་མཁན་དེ་ཁོ་རང་ཚོ་རེད། ལ་ཆུ་ཚོད་2ལ་ཁོ་རང་ཚོ་གི་མར་འཐེན་རེད། ཨ་ནི་ཡང་སྐབས་17གཉིས་ལངས་ཀྱི་རེད་ལབ་ནས་ང་ཚོས་སྒུག་ནས་བསྡད་པ་ཡིན། དེ་དུས་ཡང་སྤྱི་མཐུན་ཚོགས་པ་སླེབས་དེ་དཀྱིལ་ལ་འཛུལ་ནས། ད་གང་ཅི་གཅིག་གཉིས་གཅིག་ཆགས་ཆོད་ཡོད་མ་རེད། དེ་ད་སྐབས་17གྱི་སྤྱི་མཐུན་ཚོགས་པ་དེ་ང་ཚོ་ཆགས་ཆོད་མ། མཐའ་མ་དེ་ལ་ཁོ་རང་ཚོ་ཕྱིར་འཐེན་བྱས་རེད། དེ་དུས་མདོ་སྨད་ཕྱིར་འཐེན་བྱས་རེད། དབུས་གཙང་ཕྱིར་འཐེན་བྱས་རེད། མཐའ་མ་དེ་ལ་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ཕྱིར་འཐེན་བྱས་རེད། ད་ག་ཅི་ང་ཚོ་གཅིག་ཆགས་ཆོད་མེད་པའི་གི་ད་ག་ཅི་སུ་གི་ཡིན་ནའི་ཐབས་ཤེས་བྱེད་ཀྱི་འདུག་ར། དེ་ནང་ད་ད་ལྟ་ང་ཚོ་ཁ་སང་ང་ཚོས་ཀྱི་སྤྱི་མཐུན་ཚོགས་པ་ལ་ང་ཚོ་འདུག་སླེབས་པ་དང་རེ་སྐུལ་དང་ཤོས་ག་རེ་ཞུས་ཡིན་པས་ལབ་པ་ཞིག་ན། ཨ་ནི་སྐུ་མཁྱེན། ཁྱེད་རང་ཚོ་གིས་ང་ཚོ་ལ་གཅིག་སྒྲིལ་བཟོ་ཐུབ་པ་བྱེད་རོགས་གྱིས། བཟོ་ཐུབ་ཀྱི་ཡོད་ན། གལ་སྲིད་འདི་མེད་ན། སྐུ་མཁྱེན་ང་ཚོ་སྐབས་18དང་ཁྱེད་རང་ཚོ་ཐག་གཅོད་ག་གེ་མ་བྱེད་རོགས་གྱིས། སྐབས་18དང་ང་ཚོ་སྒུག་རོགས་གྱིས། ག་རེ་བྱས་ནས་ལབ་ན་སྐབས་18 17སྐབས་དུས་ལ་ང་ཚོ་གི་ཚང་མ་ང་ཚོའི་གི་ཚོགས་མི་དང་ཚང་མ་ལ་ང་ཚོ་ག་རེ་ལབ་ཡོད་རེད་ལབ་ན་སྐབས་17མཉམ་དུ་བླང་གི་ཡིན་ད། དེ་བྱས་ནས་ང་ཚོ་བཀྲ་ཤིས་ད་ག་རེ་སྐབས་15གི་བཀྲ་ཤིས་ཆོས་སྒྲོན་ལགས་ལ་སྐབས་15དང་16གཉིས་ཆ་ཁྱེད་རང་འགྲོ་རོགས་བྱེད། ག་ཅེ་ད་བཅུ་རང་ལོ་གསུམ་གསུམ་ང་ཚོའི་གི་དངོས་གནས་བྱས་ན་སྒྲིག་གཞི་ཐོག་ལ་ང་ཚོ་ལོ་གསུམ་གསུམ་རེད། ལོ་གསུམ་ཁྱེད་རང་བྱེད་རོགས་བྱེད། སྐབས་17དེ་ཚང་མ་མཉམ་དུ་བླང་དགོས་ལབ་ནས་ང་ཚོས་གྲོས་ཆོད་འདི་འདྲ་ཟིན་བཞག་ཡིན་ནའི་སྐབས་17ལ་སྤྱི་ མཐུན་ཚོགས་པ་སྐབས་17་འདི་སླེབས་ནས་ང་ཚོ་ག་ལ་བ་གཅིག་ཆགས་བཅུག་མ་སོང་། ད་འདི་བར་ལ་མདོ་སྨད་མ་གཞི་དེ་ཚང་མ་བྱས་ནས་ང་ཚོ་གཅིག་ཆགས་བཅུག་མ་སོང་། ད་ད་ལྟ་སྐབས་18་དེ་ང་ཚོ་གཅིག་ལ་ང་ཚོས་ཀྱི་དཔེ་རེ་བ་ཡོད། ད་ལྟ་སྒྲོལ་དཀར་ལྷ་མོ་ལགས་མོ་རང་ཕ་གི་ལ་ད་ལྟ་ཡང་སེ་ཡང་སེ་ནོར་བུ་ཚེ་རིང་ཁོ་རང་གིས་སྒྲོལ་དཀར་ལགས་མང་པོ་ཞིག་སྟོན་གྱི་འདུག་མོ་རང་ཕ་གི་ལ་དངོས་སུ་བུད་མེད་ལྷན་ཚོགས་རྒྱུན་ལས་ཕ་གི་ལ་ད་ཚང་མ་ལ་བཅར་དགོས་ཤག་ཚང་མ་ལ་བཅར་རེད། དེའི་སྐབས་དུས་ལ། བཅར་རེད། བཅར་བའི་སྐབས་དུས་ལ་ང་ཚོ་ལ་ག་རེ་ལབ་རེད། ང་ཚོ་སྐབས་18་ཀྱི་ཁོ་རང་ཚོ་གི་སྐད་ཆ་བཤད་ཚང་མ་བྱས་པ་རེད། སྐབས་18་ལ་ཡང་ཁོ་རང་ཚོ་མར་ཡོང་གི་ང་ཚོ་ཡིན་ནའི་སྐབས་18་ང་ཚོ་མཉམ་དུ་འགྲོ་གི་ཡིན། དེ་ནས་ལ་ནི་ཁ་སང་སྤྱི་མཐུན་ཚོགས་པ་ལ་ཚང་མ་གསལ་བཤད་བྱས་ཡིན། ཡིན་ནའི་སྤྱི་མཐུན་ཚོགས་པ་གིས་དེའི་སྐབས་དུས་ལ་ང་ཚོ་ད་ཤོག་གུ་སྟོན་དགོས་ཡོད་ན་ང་ཚོ་ལ་དུས་ཚོད་སྤྲད་རོགས་གྱིས། དེ་ད་ལྟ་ནོར་བུ་ཚེ་རིང་ལགས་ཁོ་རང་གིས་ང་ཚོའི་གི་བི་ཌི་ཡོ་དེ་ནང་ལ་བརྙན་ཐུང་དེ་ནང་ལ་ལབ་མ་སོང་། ང་ཚོ་ལ་དུས་ཚོད་སྤྲད་རོགས་གྱིས་ལབ་པའི་སྐབས་དུས་ལ་ཁོ་རང་ཚོ་ང་ཚོ་ལ་ཨི་མེལ་བཏང་ནས་དུས་ཚོད་སྤྲད་ཀྱི་ཡིན་ལབ་ནས་ང་ཚོ་ཨི་མེལ་ཡོད་རེད། ད་དེ་ཚོ་ཚང་མ་དུས་ཚོད་སྤྲད་ཀྱི་ཡིན། ད་མང་ཉུང་ཞིག་མ་གཏོགས་ང་ཚོ་ཕན་ཚུན་ལ་དུས་ཚོད་སྤྲད་ཀྱི་ཡིན་ལབ་རེད། ཡིན་ནའི་ང་ཚོས་གི་ག་རེ་ལབ་རེད། ཁོ་རང་ཚོ་ལ་གདོང་དང་གདོང་ཐུག་པའི་སྐབས་དུས་ལ་ང་ཚོ་གི་ཤོག་གུ་སྟོན་ཆོག་ཚོགས་པ་སྐྱིད་སྡུག་ཁག་བྱས། ཨ་ནི་ང་ཚོས་ཀྱི་ད་ཚོགས་པ་བྱས་སྐྱིད་སྡུག་དང་ཆ་ཚང་ཡོད་ས་ལ་ང་ཚོས་ཀྱི་ད་ཐད་གཏོང་བྱས་ནས་ང་ཚོ་ལ་ཨ་ནི་འདི་སྟོན་གྱི་ཡིན། ག་རེ་ང་ཚོས་ཀྱི་ཤོག་གུ་ཕར་ཕྱོགས་དང་གཉིས་ཆ་གི་ཤོག་གུ་སྟོན་གྱི་ཡིན། ང་ཚོས་འདི་འདྲའི་ལབ་པའི་སྐབས་དུ་ལ་ནོར་བུ་ཚེ་རིང་ལགས་ཁོ་རང་ག་ལབ་རེད། འདི་ང་ཚོས་མིག་ལྟ་གི་ཡིན། ཚོགས་པ་སྐྱིད་སྡུག་ང་ཚོ་མིག་བསྟན་ནས་ང་ཚོ་ལྟ་དགོས་འདུག་བས། ག་རེ་བྱེད་དགོས་འདུག་བས། ང་ཚོ་ད་ག་པ་ག་བྱེད་ཀྱི་མེད། ང་ཚོ་ཚང་མ་ཁྲིམས་ཀྱི་ཐོག་ནས་ང་ཚོ་འགྲོ་གི་ཡིན། དེ་བྱས་ནས་ཁོང་ཚོ་གི་ཁྲིམས་རྩོད་པ་ཅིག་ལེན་གྱི་ཡིན་ལབ་དུས་ང་ཚོས་ཁྲིམས་རྩོད་པ་ལེན་ན་ཡག་པོ་ཡོད། ད་ལྟ་ང་ཚོ་གི་ཁྲིམས་རྩོད་པ་དེ་ད་ལྟ་ང་ཚོས་ཡོད། ཁོ་ཚོ་ཡིན་ནའི་ང་ཚོ་ཁྲིད་ཡོང་གི་འདི་འདྲའི་སྐད་ཆ་བྱུང་སོང་ར། ཡིན་ནའི་ད་མཐའ་མ་དེ་ལ་ཁ་སང་ད་ང་ཚོས་གི་ཤོག་གུ་ད་མི་ལ་སུ་ལ་མགོ་སྐོར་བཏང་གི་ཡོད་མེད་ནི་ཧ་གོ་གི་མེད་ར། མི་ལ་ཤོག་གུ་ག་རེ་ང་ཚོས་གི་ཤོག་གུ་སྟོན་ཡས་མི་འདུག་ལབ། ང་ཚོ་ཤོག་གུ་མེད་ལབ་མེད། ད་ཁོ་རང་ཚོ་ག་རེ་ལབ་སོང་ལབ་ན། སྒྲོལ་དཀར་ལྷ་མོ་ག་རེ་ལབ་ན་ཁོ་ཚོ་སྤྱི་ཟླ་8་པ་ནང་ལོགས་ལ་ཁོ་ཚོས་གི་ག་རེ་ད་འདི་བྱེད་རོགས་བྱེད་ལབ་པའི་སྐབས་དེ་ལ་ང་ཚོ་སྒྲོལ་དཀར་ལྷ་མོ་ཡ་དབུས་ཀྱི་སྤྱི་ཟླ་8་པ་ལ་ད་གང་ཅི་ས་གནས་28་དེ་གི་སའིན་བརྒྱབ། ང་ཚོ་ཨ་ནི་འདི་ག་ལབ་དགོས་རེད། བུད་མེད་ལྷན་ཚོགས་ཨེན་ཇི་ཆོས་སྒྲོན་གྱི་ད་ཡོད་པའི་གི་བུད་མེད་ལྷན་ཚོགས་འདི་ང་ཚོ་ལ་ཨ་ནི་ག་རེ་ངོས་ལེན་བྱེད་རོགས་བྱེད་དེ་འདྲ་ལབ་ནས་ཡི་གེ་འདི་སྤྱི་ཟླ་8་པ་ནང་ལ་སླེབས། སྤྱི་ཟླ་9་པ་ལ་ང་ཚོ་གི་སྒྲོལ་དཀར་ལྷ་མོ་ལ་ཡི་གེ་ལ་དབུས་བྱས། ག་རེ་ཕྱི་དྲིལ་བཀའ་བློན་བྱས། ཨ་ནི་ང་ཚོའི་གི་ལྷ་ལྕམ་རིན་ཆེན་མཁའ་འགྲོ་ལགས་ཁོ་རང་ཚང་མ་ཐུག་ནས་ད་དཔེ་ཡག་པོ་ཆགས། ད་དེ་ཁོ་རང་ཚོ་དབུས་ཀྱི་ད་ལྟ་ཚོགས་གཞོན་དེ་གི་ཞལ་ལག་བཏང་། ཨོ་ཁོ་ཚོ་ད་ང་ཚོ་ཨིན་ཇི་ཡོད་རེད་བསམ་མ་སོང་། ད་ང་ཚོ་ཚང་ཧ་ལམ་མ་སོང་། ད་མི་གིས་ཁོ་རང་ཚོ་ལ་སྟོན་རྒྱུ་དེ་ང་རང་མ་ད་ཞིག་ཞུ་ཅིག་སེམས་མེད་ལ་བསམ་བསྡད་ཟེར། ད་ཁོ་རང་གི་སྐད་ཆ་བཤད་སྟངས་ཨིན་ཇི་ཆེ་བ་ད་ཨོ་ད་དཔེ་ཡག་པོ་བྱུང་སོང་ལ་ཞལ་ལག་བརྒྱབ་པར་ཁོ་རང་མོ་རང་རང་གི་ཚོགས་གཞོན་མོ་རང་རང་གི་དབུས་ཀྱི་ཚོགས་གཞོན་མོ་རང་ད་ང་ཚོ་ཀོ་པར་ཞིག་སྒྲོན་དགོས་ལ་མོ་རང་རང་གི་པར་བརྒྱབ་དེ་འདྲ་བྱས་ཤག་ད་ཁ་སང་སྤྱི་མཐུན་ཚོགས་པ་གི་སྤྱི་ཟླ་12་ད་འདི་གའི་སྤྲོ་ནི་ཨ་ནི་བྱེད་དོ་བྱེད་ཨ་ལེ་ད། ད་འདི་ང་ཚོ་གཅིག་ཆགས་ཡས་ཀྱི་བསམ་བློ་འདི་ད་སུ་ལ་ཡོད་མ་རེད། ཁོ་རང་ད་ག་རེ་ང་ཚོ་གཅིག་སྒྲིལ་བུད་མེད་ལྷན་ཚོགས་འདི་གཅིག་བཟོ་ཡས་ཀྱི་བསམ་བློ་འདི་ད་ད་ལྟའི་གི་སྤྱི་མཐུན་ཚོགས་པ་ལ་ཡིན་ནའི་རེད། འདི་སྔོན་གྱི་སྤྱི་མཐུན་ཚོགས་པ་ཡིན་ནའི་ཅེས་རང་མི་འདུག་ལབ་ཡིན་ར། ད་ལྟ་སྐབས་17་སྔོན་མ་གི་སྐབས་17་གི་ད་འདི་བར་དེ་ལ་ང་ཚོ་ཚང་མ་སྐད་བཏང་མཐའ་མ་དེ་ཕྱིར་འཐེན་བྱེད་པའི་སྐབས་དུ་ལ་ཨ་ནི་ཁ་སང་ད་ང་ཚོ་ད་ག་རེ་ཐབས་སྐྱོ་བོ་གཅིག་ལ་ག་རེ་རེད་ལབ་ན། ད་ཁ་སང་ང་ཚོས་ཀྱི་ག་ལབ་དགོས་རེད། ད་ཁོ་རང་ཚོ་གི་བརྙན་ཐུང་འདི་དང་ཤོས་ལ་ཤེར་ད་ག་ང་ཚོ་ཤེར་ལབ་ནས་ཕར་ཚུར་འགྲེམས་སྤེལ་བྱེད་མཁན་དེ་སུ་རེད་ད་ན་མདོ་སྨད་སྐྱིད་སྡུག་རེད། མདོ་སྨད་སྐྱིད་སྡུག་རེད། མདོ་སྨད་ཚོགས་པ་འདི་ག་རེད་ཤག་དཔེ་ཐབས་སྡུག་པོ་རེད། དངོས་གནས་སུ་འདི་འདྲས་དེ་ཚོ་དངོས་གནས་བྱས་ན་བཀྲ་ཤིས་བདེ་ལེགས་ཀྱི་སྐད་ཆ་ཁོ་རང་མ་རེད། ང་ཚོ་དེ་ལ་བརྡབ་གསིག་ཅིག་བཟོས་ཚར་བ་དེ་སྤྱི་མཐུན་ཚོགས་པ་གི་ད་སྤྱི་མཐུན་ཚོགས་པ་ཟླ་བ་5་རེ་ཞིག་ལས་འགྲོ་གི་མ་རེད། ང་ཚོ་སྤྱི་ཚོགས་ནང་ལ་བརྡབ་གསིག་བཟོས། ང་ཚོས་ཁོ་རང་ཚོར་རེ་བ་ཞེ་པོ་ཅིག་བྱིན། ཨ་ནི་ཨོ་ཡ་ད། དེའི་སྐབས་དུ་ལ་སྤྱི་མཐུན་ཚོགས་པ་གི་ནོར་བུ་ལགས་ཁོ་རང་གིས་ག་རེ་ལབ་སོང་ལབ་ནི་སྐྱིད་སྡུག་ཚང་མ་སྐད་བཏང་ལབ་པའི་སྐབས་དུ་ལ་ཁོ་རང་གིས་རྦད་ཁོ་རང་ཁར་ཚོར་བ་རྣོན་པོ་ལ་དེ་རྦད་ཁོ་རང་ཐག་ཆོད་པོ་ཐོག་ནས་ཁོ་རང་ག་རེ་ལབ་སོང་ལབ་ན། ད་ལྟའི་གི་ང་ཚོའི་གི་སྐབས་18་ལ་ད་འདི་སྐྱིད་སྡུག་ཚང་མ་ལོ་གསན་རོགས་གནང་། སྐྱིད་སྡུག་དང་ཚོགས་པ་ཚང་མ་ལོ་ཁྱེད་རང་ཚོ་གསན་རོགས་གནང་། ད་ལྟའི་སྐབས་18་ཀྱི་རྒྱུན་ལས་ཀྱི་བསམ་བློ་བཏང་སྟངས་འདི། ད་ལྟའི་གི་ང་ཚོའི་གི་སྐབས་18་ཀྱི་རྒྱུན་ལས་འདི་ཚོ་སྤྱི་མཐུན་ཚོགས་པ་གི་རྒྱུན་ལས་འདི་ཚོ་ཨ་ནི་སྐྱིད་སྡུག་ཁག་དང་ཚོགས་པ་སྐྱིད་སྡུག་ཁག་ལ་ག་རེ་ལོ་གསར་ག་རེ་གསུམ་བཅུའི་དུས་དྲན། རྒྱལ་བ་རིན་པོ་ཆེའི་འཁྲུངས་སྐར། ནོ་བེལ་གཟེངས་རྟགས་འདི་ལ་མ་གཏོགས་དུས་ཐོག་ཁོང་ཚོས་ཐེ་གཏོགས་བྱེད་ཆོག་གི་མེད། དེ་འདྲའི་མ་བྱས་ནས་ཁོང་ང་དང་ནོར་བུ་ལགས་དང་ད་ཁོ་རང་ཚོ་གི་རྒྱུན་ལས་དེ་དེ་འདྲའི་ཁོ་རང་ཞིག་ལ་ད་འདི་ས་ཆ་འདི་ག་བ་ལ་སླེབས་རེད། ད་ང་ཚོ་གཅིག་ལ་ལབ་དགོས་རེད། ང་ཚོ་ལ་བུ་ལོན་ཟུག་ཤག་ཁ་སང་ད་ལྟ་འདི་གི་ག་ལབ་དགོས་རེད། ང་ཚོ་དངུལ་གཉེར་ལགས་ཀྱིས་གསུངས་སོང་། 2026་རེད་ཅེས་ལ་ང་ཚོ་ག་ཚོད་པེ་ཤག་འདི་ཚོ་ཏག་ཏག་སྤྲད་མ་སོང་ན་ང་ཚོ་ག་རེ་ཚོགས་ཁང་འདི་འགྲོ་ཡས་རེད་ཤག་ཨ་ནི་ཁོ་རང་ཚོ་ད་ཚོགས་ཁང་ལ་འགྲོ་ཡས་དེ་འགན་དེ་སུས་ལེན་དགོས་རེད། ཁོ་རང་ཚོ་གིས་ལེན་དགོས་ར། ད་ཁོ་རང་སྐྱིད་སྡུག་དང་ཚང་མ་ཚོགས་པ་དེ་ད་ལྟ་ང་ཚོའི་གི་ག་ལབ་དགོས་རེད། སྤྱི་མཐུན་ཚོགས་པ་གི་མངའ་འོག་ལ་ཚོགས་པ་སྐྱིད་སྡུག་དེ་ཚོ་རོ། ད་དེ་ཚོ་ལ་ཐེ་གཏོགས་ཁོ་རང་བྱེད་ཆོག་གི་མེད། ཐག་ཁོ་རང་ཚོ་གཅོད་ཀྱི་ཡིན་ལབ་སོང་ན་ད་ང་ཚོ་མི་མང་འདི་ག་བ་ལ་སླེབས་སོང་། འདི་གས་ཅི་ནས་ང་ཚོས་ཀྱི་ད་གཙང་མ་བསམ་བློ་བཏང་ཡས་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་ད་འདི་དང་མཉམ་དུ་ལ་ད་ལྟ་མདོ་སྨད་ཀྱི་ཚོགས་པ་གི་འདུ་འདྲེ་ཟེར་ནས་ཚང་མ་ད་ཁོ་རང་ཚོ་གི་འདི་ད་གཏམ་བཟང་འདྲ་བོ་ཞིག་ལབ་ནས་ཁོ་རང་ཚོ་ཕར་ཚུར་འགྲེམས་སྤེལ་བྱེད་ཀྱི་འདུག་ར། དངོས་གནས་དཔེ་ཐབས་སྐྱོ། སྔོན་མ་ང་ཚོ་སྤྱི་མཐུན་ཚོགས་པ་སྐབས་17གྱི་ང་ཚོ་ཚང་མ་ད་གཅིག་སྒྲིལ་བཟོ་གི་ཡིན་ལབ་ནས་ཁོ་རང་ཚོ་ཚང་མ་གི་མཚན་རྟགས་བརྒྱབ་པའི་སྐབས་དུ་ལ་དང་ཤོས་ཕྱི་རྟེན་འདི་མདོ་སྨད་ཀྱི་ཆེད་རེད། བསམ་བློ་ཞིག་བཏང་དང་། རྒྱལ་བ་རིན་པོ་ཆེ་ད་ང་ཚོ་མིང་མང་པོ་ཞིག་འབོད་ཀྱི་འདུག་ད་རིང་ང་དེ་ལ་འབོད་ཆོག་པ་ཅིག་ཁོ་རང་ད་ལྟ་མདོ་སྨད་ནས་ཡིན་པའི་སྐབས་དུ་ད་མདོ་སྨད་ལ་འདི་རེད་འདི་རེད་ལབ་ཡས་ལ་དངོས་གནས་སེམས་ཏིས་བློ་བདེ་གི་མི་འདུག་དེ་འདྲའི་སྐད་ཆ་འདྲ་མ་རེད་ལབ་དུས་དེ་འདྲའི་བྱིན་རླབས་ཆེན་པོ་ཅིག་གིས་ཁྱེད་རང་ཚོ་གི་འདི་འདྲའི་ཁ་ལ་བར་ད་མིང་འདི་འདྲ་མདོ་སྨད་ལ་ནི་བཏོན་པའི་སྐབས་དུ་ལ་ཡིན་ནའི་ཁྱེད་རང་ཚོ་མདོ་སྨད་ཀྱི་ད་ཚོགས་པ་གི་མི་གང་ཟག་འགའ་ཤས་ཅིག་གི་རེད་བསམ་གྱི་འདུག་མ་གཏོགས་ང་མདོ་སྨད་ཆ་ཚང་ལ་ང་ཁ་ལ་བ་ཡར་གཅིག་གི་མེད་ར། བསམ་བློ་ཡག་པོ་བཏང་དགོས་རེད། ང་ཚོ་གཅིག་སྒྲིལ་ག་འདྲས་ཟེར་ནས་བཟོས་ཐུབ་ས་རེད་ལ་ནི་དེ་ལ་བསམ་བློ་བཏང་རོགས་གནང་། ད་ད་ལྟའི་གི་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་དངོས་གནས་བྱས་ན་ཁོ་རང་ཚོ་སྔོན་མ་ཨན་ཇི་